ཡ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། དེ་ནས་ད་དེ་རིང་ང་ཚོ་ཡང་བལ་ཡུལ་ནོར་བཟང་གི་ནོར་བཟང་ཁ་བརྡ་དེ་ག་ལེ་དེ་རེད་ལ་ནི། ད་ས་གནས་ཀྱི་ད་ང་ཚོའི་གི་ག་རེ་ཟེར། ཆ་ནས་བཤད་པ་ཡིན་ན་རྡ་རམ་ས་ལ་རེད་བ། ནས་ས་རཱ་མཐོ་སློབ་ཀྱི་ནང་ལོགས་ལ་སླེབས་བསྡད་ཡོད་རེད། ནས་ངའི་འཁྲིས་ལ་ཡོད་རྒྱུ་ས་རཱ་མཐོ་སློབ་ཀྱི་དེ་ནས་ལོ་རྒྱུས་ཀྱི་དགེ་རྒན་ནས་རྒན་ཡེ་ཤེས་བསམ་གྲུབ་ཡིན་ན། སྨྱུག་མིང་ལ་སྟག་ཚང་རེད། སྟག་ཚང་རེད། དེ་ནས་ད་དེ་རིང་ང་ཚོ་འདི་ནང་ལ་ད་ངའི་གི་ང་ཡ་གི་ཐོག་ཁ་ནས་མར་ཡོང་ན་ངས་ག་རེ་དྲན་རེད་ལབ་ན་ད། ཁྱེད་རང་གི་ག་རེ་ཟེར། ད་ང་ཚོ་ནོར་བུ་གླིང་ཁ་ནས་ཐོག་མ་ཡར་འཛེགས་དུས་ཁྱེད་ཚོ་ཁ་ཤས་ནས་མ་རེད་དྲན་ར། རེད་རེད། ཨ་ནི་དེ་འདྲ་བྱེད་དུས་ཚང་མ་ལ་ད་ངས་གི་དེའི་རྗེས་ལ་ད་ཁྱོད་ཚང་མ་སྦྱང་ས་ཚང་མ་ད་ལོ་རྒྱུས་ཀྱི་ལ་སྦྱང་ནས་འགྲོ་ནས་ད་ཆ་ཚང་ཐོན་ནས་ད་ད་ལྟ་བར་དུ་ད་ལོ་རྒྱུས་ཀྱི་དགེ་རྒན་བྱས་ར་བ། རེད་རེད། སྤྱི་བཏང་ངས་སྤྱི་བསྡོམས་འདྲ་བོ་ཅིག་ལ་ཡིན་ད། དེ་འདྲ་བྱེད་དུས་ཚང་མ་ན་ནི། ང་ལ་མཚོན་ན་ཡང་ད་ག་རེ་ཟེར། ལས་ཀ་བྱེད་ད་ག་རང་གཅིག་ཏུ་འགོ་བཙུགས་ཚར་ནས་བཟུང་སྟེ་མུ་མཐུད་དུ་ད་ག་རང་ལས་ཀ་བྱེད་ཡ་འགྲོ་ཡ་དེ་རོ། སོ་སོ་དགའ་ཤོས་ད་དེ་དཔེ་མི་སྲིད་པའི་གལ་ཆེན་པོ་རེད་བསམ་འདུག་ར། ད་དེ་འདྲ་ཡིན་དུས་ཙམ་ལ་ད་ང་ཚོས་ཡང་ཧ་མ་གོ་མཁན་དེ་འདྲའི་དཔེ་མང་པོ་ཡོད་རོ། དེ་འདྲ་ཡིན་དུས་ཙམ་ལ་ཡང་ཤེས་ཡ་དེ་ཡང་གལ་ཆེན་པོ་རོ། དངོས་གནས་རེད་ད། དེ་འདྲ་ཡིན་དུས་ཙམ་ལ་ད་ཐོག་མ་དེ་ཁྱེད་རང་གིས་ང་ཚོའི་ནོར་བཟང་ཁ་བརྡ་ལ་ལྟ་མཁན་རྟག་པར་ད་ངོ་དེབ་ཀྱི་ཐོག་ལ་ལྟ་མཁན་དེ་འདྲ་ཡོད་ར། དེ་འདྲ་ལ་ནི་ངོ་སྤྲོད་མདོར་བསྡུས་ཅིག་ཁྱེད་རང་གིས་དེ་ཅིག་ངོ་སྤྲོད་ཅིག་བྱས་ན། ད་ང་རང་ངོ་སྤྲོད་མདོར་བསྡུས་ཟེར་བ་ར། རེད་རེད། ད་ང་ད་2005ལོ་ལ་དེ་ནས་བོད་ནས་ཡོང་། ང་ཚོ་རོགས་པ་གསུམ་མཉམ་དུ་ལ་ཤར་ཁུམ་བུ་བརྒལ་ནས་བྲོས་ནས་ཡོང་བྱས་དེ་བྱས་བལ་ཡུལ་སླེབས། དེ་ནས་རྒྱ་གར་སླེབས་རོ། དེ་ནས་2005ནས་ཟེར་བ་ར། 2005ནས་བྱས་ནས་ཕལ་ཆེར་འདུག་ཟེར་ན་2009གི་ལོ་དཀྱིལ་བར་དུ་ད་ངས་དཔེ་ཆ་བལྟས་པ་རེད། དེ་ནས་2009ནས་2010ནས་འགོ་བཙུགས། 10ནས་13བར་དུ་ལ་ཡང་དུ་བ་དགེ་རྒན་དེ་འདྲ་བྱས། སྐད་ཡིག་དགེ་རྒན་དེ་བྱས་ཅོན་ཏ་ར་ཐོག་བསྡད་རོ། དེ་ནས་དེའི་རྗེས་ལ་2013ལོ་ལ་ནོར་བུ་གླིང་ག་ནོར་གླིང་མཐོ་སློབ་ལ་ཡང་འཛུལ་བ་རེད། ད་དེ་ངའི་མི་ཚེ་ནང་གི་བཀའ་དྲིན་ཆེ་ཤོས་ཀྱི་ད་ཁོར་ཡུག་དམིགས་བསལ་གྱི་ད་སོ་སོ་ལ་ཡ་ཅིག་མི་ཚེའི་ལམ་ཁ་འདྲ་བོ་རྙེད་ཡ་ཟེར་བ་ར། ད་དེ་དེ་ནས་འགོ་བཙུགས་པ་དེ་འདྲ་ཆགས་པ་རེད། འདི་ནས་2013ནས་16བར་དུ་ནོར་བུ་གླིང་ག་ལ་ཡ་རིག་གནས་རབ་འབྱམས་པ་ཟེར་བ་ར། ང་ཚོ་ཡིན་དེ་མཐར་ཕྱིན། འདི་ནས་ས་རཱ་ལ་ཡ་འདི་རེད། 2016ལོ་ལ་ཡ་ལོ་རྒྱུས་ཞིབ་འཇུག་སློབ་མ་དེ་སྤྱིར་བཏང་ང་བརྡ་སྤྲོད་དགའ་བོ་ཡོད་ར། ཆེད་ལས་ར་སོ་སོ་བརྡ་སྤྲོད་བྱེད་ཡ་འདོད་པ་དེ་ཡིན་ནས་དུས་ཚོད་དེ་ལ། ས་རཱ་ལ་ཡ་སྐད་བརྡ་རིག་པའི་ཆེད་ལས་ཆེད་སྦྱོང་ཟེར་བ་ར། ད་ད་ལྟ་དེ་ཞིབ་འཇུག་མེད་པ་ཡིན་པ་སོང་ཙང་། དེ་ནི་ལོ་རྒྱུས་ཡོད་པ་ཡིན་དུས་དེ་ནི་དམིགས་བསལ་ཡང་ང་ཚོ་རྒན་བློ་གྲོས། རྒན་སྨན་ཤར་བློ་གྲོས་ཀྱི་སློབ་ཚན་ཁྲིད་སྟངས་དང་ཅིག་ལོ་རྒྱུས་ཀྱི་རྒྱབ་ལྗོངས་བཤད་སྟངས་དང་ཅིག་ཀླད་པར་སྒྲོམ་གཞི་བསྐྲུན་སྟངས་དེ་ཚོ་ཧ་ལས་པ་ཡོད་པ་སོང་ཙང་རྒན་ལགས་ཀྱི་བག་ཆགས་དེ་ཤུགས་ཆེན་པོ་ཐེབས་འདུག་བ། དེ་ཡིན་དུས་ཙམ་པ་དེ་ས་རཱ་ལོ་རྒྱུས་ཡོད་ར་ཟེར་དུས་ད་གདམ་ག་གཉིས་ཀྱི་ནང་ལོགས་ནས་ད་གཅིག་མེད་པ་སོང་ཙང་ལོ་རྒྱུས་བདམས་བྱས་ས་རཱ་འཛུལ། ས་རཱ་ལ་2016ནས་2018རེད་བ། བར་དུ་ལ་ཡ་ལོ་རྒྱུས་གཙུག་ལག་རབ་འབྱམས་པའི་སློབ་གཉེར་བྱས། དེ་ནས་2018ནས་ཐོན་པའི་རྗེས་ལ་ནོར་བུ་གླིང་ག་ལ་ཁྱུག་ཙམ་བསྡད་པ་ཡིན། དེ་ནས་རྗེས་ནས་ཚུར་ས་རཱ་ལ་ཡ་དེ་དགེ་རྒན་ས་མིག་ཐོན། དེ་ལ་ཡིག་ཚད་བཏང་དུས་དེ་ཡིག་ཚད་འཕྲོད། ད་དེ་ནས་རྦད་དེ་ཅིག་ཅིག་ལ་འདུག་ཟིན་ད་ས་རཱ་བསྡད་དེ། འོ་དེ་བྱས་2019ནས་བྱས་ད་ད་ལོ་2025རེད་བ། འོ་དེ་འདྲ་ཞིག་བར་དུ་ད་ས་རཱ་ལ་ཡང་དགེ་རྒན་བྱས་ནས་བསྡད་པ་ཟེར་བ། འོ་དེ་འདྲ་རུ་ཞིག་རེད་ད་མདོར་བསྡུས་ཞུས་ན། རེད་རེད། དེ་ནས་ད་ཡོད་ཁྱེད་རང་གིས་ངས་དྲི་བ་དེའི་རྗེས་ཀྱི་དྲི་བ་དེ་ག་རེ་ཡིན་ལབ་ན། ཨ་ནི་ཡིན་གཅིག་མིན་གཅིག་ཡོད་སློབ་ཚན་དཔེ་ཆ་བཞག་ན་ད། བརྡ་སྤྲོད་དང་པོ་ཁྱོད་བརྡ་སྤྲོད་དགའ་བོ་ཡོད་ཅག་རེད་རེད། རྗེས་ལ་ནི་ལོ་རྒྱུས་དགེ་ལ་ནི་ལོ་རྒྱུས་ལ་དགའ་བོ་ཆགས་ནས་དེ་ནི་ལོ་རྒྱུས་རེད་རེད། ད་ལྟ་བར་དུ་ལོ་རྒྱུས་དགེ་ལ་བྱས་ར། རེད་རེད་རེད། དེ་ཁྱོད་དེ་གི་བསམ་བློ་གི་འགྱུར་བ་བྱུང་སྟངས་དེ་དང་རོ་ཨ་ནི་ལོ་རྒྱུས་དེ་བདམས་ནས་ཁྱེད་རང་གི་བསམ་ན་དཔེར་ན་དཔེ་ཆ་བཞག་ན་ད་ལོ་རྒྱུས་དེ་ཡ། བོད་པ་ལ་གལ་ཆེན་པོ་ག་ཚོད་ཅིག་རེད། ད་སྤྱིར་བཏང་གི་ཡ། ད་འཛམ་བུ་གླིང་ཡ་དེ་སི་རྒྱ་ཆེ་དྲགས་ཡིན་གྱི་མ། ཡིན་ན་ཡང་བོད་མི་རིགས་ལ་མཚོན་ན་ད་བོད་པའི་གི་ལོ་རྒྱུས་སྦྱོར་བ་ད། བོད་ཀྱི་ལོ་རྒྱུས་དེ་ད་ཕྱོགས་ལ་མཚོན་ན་གལ་ཆེ་ཆུང་ད་ཤེས་ག་རེ་ཟེར་ད་ང་ཚོ་ཤེས་དགོས་ཡ་དེ་རོ། ཨོ་ཤེས་དགོས་ཡ་དེ་ག་ཚོད་ཙིག་ཅིག་གལ་ཆེན་པོ་རེད་བསམ་གི་འདུག་ད་གལ་ཆེན་པོ་ཟེར་དུས་ཙམ་པ་ད་ང་ཚོ་རྟག་པར་གལ་ཆེན་པོ་བཤད་དེ་ཉིན་ཟེར་ཞུ། ཚང་མ་གལ་ཆེན་པོ་རེད་ཟེར་ཡ་ད་ཞུ། ཡིན་ན་ཡང་ནམ་རྒྱུན་ང་ཚོ་གསུང་སྟངས་ཅིག་ཡོད་རེད་པ། རིག་གནས་ཅིག་སྦྱང་དགོས་ན་རིག་གནས་ཅིག་གི་ཆ་ཤས་གསུམ་ཡིན་གཅིག་ཤེས་དགོས་རེད། གསུམ་འདི་ཆ་ཚང་བ་ཤེས་ན་རིག་གནས་འདི་ཆ་ཚང་བ་ཤེས་པ་རེད་ཟེར་ཡ་ཅིག་ཡོད་རེད། བོད་ཀྱི་བཅུ་ཕྲག་རིག་གནས་ད་རྒྱ་ཆེན་པོ་ག་རེ་ཡིན་ནའི་ཡང་མིན་ན་ཅིག་ཐ་ན་འཚེམ་བཟོ་ཙམ་གྱི་རིག་གནས་ཅིག་ཆ་མཚོན་པ་ཡིན་ན་ཡང་ཁོ་འདི་ལ་ཡ་ཅིག་གཞུང་ལུགས་དང་ཨ་ནི་ད་ལྟ་དེ་ག་རེ་ཟ། ལག་ལེན་དང་ལོ་རྒྱུས་བྱས་ནས་འདི་ཆ་གསུམ་འདི་རིག་གནས་ག་རེ་ལས་ནས་ཡོད་རེད་ཟེར་བ་རེད་བ། དེ་ནི་ཚང་མ་དེ་གསུམ་ཆ་གསུམ་འདི་དཔེར་ན་ཅིག་ང་ཚོ་ལྷ་བྲིས་ཀྱི་སྒང་ནས་ཆ་མཚོན་པ་ཡིན་ན་ལྷ་བྲིས་ཀྱི་ཅིག་གཞུང་ལུགས་ཀྱི་འགྲོ་སྟངས་ལག་ལེན་གྱི་འགྲོ་སྟངས་དེའི་རྒྱབ་ལྗོངས་ཀྱི་བྱུང་རིམ་གྱི་ལོ་རྒྱུས་འདི་གསུམ་ཤེས་ན་ཨ་ནི་གཞི་ནས་ལྷ་བྲིས་ཀྱི་རིག་གནས་འདི་ཆ་ཚང་བ་ཅིག་ཁྱོད་རང་ཤེས་བསྡད་ཡོད་རེད་ཟེར་བྱས་པ། དེ་ནི་སོ་སོ་ག་རེ་སྒང་ལ་དབྱིངས་ཡོད་ནའི་ཁོ་འདི། འདིའི་ཐོག་ནས་ལོ་རྒྱུས་ཟེར་ཏེ་ཆ་ཤས་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་ཟེར། དེ་འདི་སྤྱི་བཏང་གི་ད་ཅིག་ང་ཚོ་སྤྱི་ཡོངས་འདྲ་བོ་བཤད་ན་དེ་འདྲ་རེད། ད་དེ་མ་ཡིན་པའི་ཅིག་སོ་སོ་ད་སོ་སོ་གནས་སྟངས་ཟེར་བ་ར་ད་ལྟ་ཅིག་ཆབ་སྲིད་སྐྱབས་བཅོལ་བ་ཆགས་བསྡད་པའི་གནས་སྟངས་དེ་འདྲ་ཅིག་གི་འོག་ནས། དེ་ནས་འཛམ་བུ་གླིང་གི་ནང་ལོགས་ནས་སྔོན་མ་ཡང་བརྩིས་ཡོད་རེད་ལ་དེང་སང་ཡང་བརྩི་གི་ཡོད་རེད། བོད་པ་ཟེར་ཡ་དེ་སྤ་རོ་གི་རྩེད་མོ་རྩེ་ཡ་ནང་བཞིན་ཅིག་འཛམ་བུ་གླིང་སྒང་ལ་ཆགས་བསྡད་ཡོད་རེད། མི་ཚང་མ་ལ་ཕྱོགས་གཅིག་ནས་བཤད་ན་མང་པོ་ཅིག་རྒྱབ་སྐྱོར་བྱས་དེ་འདྲ་ཡོང་གི་ཡོད་རེད། མ་འོངས་པའི་ཆབ་སྲིད་ཀྱི་གནས་བབ་དང་མ་འོངས་པའི་ལོ་རྒྱུས་ཀྱི་ནང་ལོགས་ལ་བོད་པ་ཟེར་ཡ་དེ་ག་འདྲས་ཅིག་ལ་འགྲོ་དང་མ་འགྲོ་ཟེར་ཡ་གནས་སྟངས་འདི། ཅིག་སོ་སོས་ངེས་པར་དུ་མགོ་ཚོས་པ་ཅིག་དང་ད་ལྟའི་ཆབ་སྲིད་ཀྱི་འཛམ་བུ་གླིང་གི་གནས་སྟངས་ག་རེ་རེད། འདས་པའི་སོ་སོའི་ལོ་རྒྱུས་ཀྱི་གནས་བབ་ག་རེ་རེད། འདས་པའི་ལོ་རྒྱུས་ནང་ལོགས་ལ་ང་ཚོ་ཅིག་ལོ་རྒྱུས་ཀྱི་ནང་ལོགས་ནས་ཞན་ཆ་འདྲ་བོ་གལ་ཆེ་བ་ཅིག་ད་དཀའ་ངལ་ཆེ་ཤོས་ནོར་འཁྲུལ་ཆེ་ཤོས་རེད་དེ་ག་རེ་ག་རེ་བྱུང་ཡོད་རེད། འདི་ཚོ་དང་འབྲེལ་ཡོད་ཀྱི་ཅིག་མ་འོངས་པའི་ལམ་ཁ་ག་འདྲ་ཅིག་ལ་འགྲོ་དགོས་ཀྱི་འདུག་ད་འདི་ཚོ་དང་འབྲེལ་བའི་ཅིག་མ་འོངས་པའི་ཁ་ཕྱོགས་ཅིག་འཚོལ་དགོས་ཡོད་ན། འཐབ་རྩོད་པ་ཅིག་གི་ཆ་ནས་ཟེར་བ་ར། རེད། དེ་འདྲ་དཔེ་མི་སྲིད་བསླབ་བྱ་ཡག་པོ་རག་ཐུབ་ས་དེ་ལོ་རྒྱུས་ཐོག་ནས་རག་ཐུབ་ཀྱི་ཡོད་རེད་བ། དེ་མ་ཡིན་པའི་ལོ་རྒྱུས་སྤྱི་བཏང་ནས་སོ་སོ་མི་རིགས་ཅིག་ཡིན་དུས་ཙམ་པ་སོ་སོ་མི་རིགས་ཀྱི་ལོ་རྒྱུས་དེ་ཚོ་ཤེས་དགོས་ཡ་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད། ད་དཔེར་ན་མི་གཅིག་ལ་ཡང་ངོ་སྤྲོད་བྱེད་དགོས་ནས་ངོ་སྤྲོད་བྱེད་ཡ་གལ་ཆེ་ཤོས་དེ་སོ་སོ་ལོ་རྒྱུས་རེད་བ། རེད་ཨང་། སོ་སོ་ལོ་རྒྱུས་དཔེར་ན་སོ་སོ་བོད་ནས་ཡོང་པའི་ལོ་རྒྱུས་རེད་བ། ད་དེ་ལས་ཕར་རྒྱ་ཆེར་ཆེར་ཆེར་ཕྱིན་ན་སོ་སོ་རྒྱལ་ཁབ་དང་མི་རིགས་ཀྱི་ལོ་རྒྱུས་ཟེར་སྐད་ཆ་བཤད་བསྡད་ཀྱི་ཡོད་དུས་ཙམ་པ། འདི་ཚོ་ཤེས་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད། བྱས་ཙང་འཐབ་རྩོད་པ་ཅིག་ཡིན་པ་ཡིན་ན་རྒྱལ་སྤྱིའི་སྡིངས་ཆའི་སྒང་ནས་རྒྱ་ཆེན་པོ་ཅིག་འགྲོ་མཁན་ཡིན་པ་ཡིན་ན། ལོ་རྒྱུས་གཙང་མ་ཅིག་གསུང་ཡ་མེད་པ་ཡིན་ན་གནས་སྟངས་ག་རེ་ཡིན་པ་འདས་པའི་ལོ་རྒྱུས་དཔེར་ན་རྒྱལ་བ་སྐུ་ཕྲེང་13པའི་སྐུ་ཚེ་རིང་གཅིག་པོ་ལ། བོད་དང་རྒྱ་མི་འབྲེལ་བ་ག་རེ་རེད། བོད་དང་དབྱིན་ཇི་འབྲེལ་བ་ག་རེ་རེད། འདིའི་གནས་བབ་ཙམ་ཅིག་ལ་རོབ་ཙམ་ཅིག་གི་ངོས་འཛིན་གསལ་པོ་ཞིག་རྒྱག་མ་ཐུབ་ཅིག་ངོས་འཛིན་ཞིག་མ་ཐུབ་པ་ཡིན་ན། ཁྱེད་རང་ག་རྒྱལ་སྤྱིའི་སྡིངས་ཆའི་སྒང་ག་པར་སོང་པ་ཡིན་ན་འདི་སྐད་ཆ་བཤད་ཡ་གི་ཅིག་ལྗིད་ཁོག་ཁོ་རང་ཡོད་མ་རེད་བ། ལོ་རྒྱུས་མ་ཤེས་ན་འཐབ་རྩོད་བྱེད་ཡ་གི་ལྗིད་ཁོག་ཁོ་རང་ཡོད་མ་རེད་བ། ཅིག་སྐད་ཆ་བཤད་པ་ཡིན་ན་སྐད་ཆ་དེ་ལ་ལྗིད་ཁོག་གང་ཡོད་མ་རེད་ད། དེ་ཚོ་ངར་ཤུགས་དང་ཅིག་ད་དེ་འདྲའི་ཙམ་ཅིག་རེད་མ་གཏོགས་གདེང་འདི་གང་ཡོད་མ་རེད། དེ་འདྲ་ཡིན་དུས་ཙམ་པ་ང་ཚོ་ཅིག་འཐབ་རྩོད་བྱེད་མཁན་ཅིག་ན་དེ་བས་ཀྱང་གི་དམིགས་བསལ་གལ་ཆེན་པོ་རེད་བསམ་གྱི་འདུག་བྱས་ཙང་ལོ་རྒྱུས་འདི་ཚོ་ཤེས་དགོས་ཡ་དང་སྦྱང་དགོས་ཡ་འདི་ཚོ་གནད་འགག་ཆེན་པོ་རེད་བསམ་གྱི་འདུག་ད་ཡིན་ནའི་ད་དེ་རིང་གི་སང་ཆ་ན་ཅིག་ལོ་རྒྱུས་ཆེད་སྦྱོང་དང་ཅིག་ལོ་རྒྱུས་སྒང་དོ་སྣང་བྱེད་མཁན་དེ་ཚོ་ཉུང་ཉུང་རེད་བ། གནས་བབ་འདྲ་བོ་དེ་ཅིག་ཁོར་ཡུག་ནང་ལོགས་དེ་ཚོ་ཉུང་ཉུང་འདྲ་བོ་རེད། ཡིན་ནའི་བྱས་ཙང་དེ་ཚོ་ད་ཅིག་ག་པར་བལྟས་པ་ཡིན་ནའི་ཅིག་ད་སོ་སོ་དཔེར་ན་ད་སོ་སོ་ཡིན་ན་གདམ་ག་རེད། ད་གིན་སྒང་ནས་དྲི་བ་གསུངས་པ་ནང་བཞིན་རེད། སོ་སོ་གདམ་ག་དེ་ཅིག་ལོ་རྒྱུས་སྒང་གདམ་ག་བྱས་ནས་ཕྱིན་པ་ཡིན་དུས་ཙམ་པ་འདིའི་ཆ་ནས་ཕྱོགས་གཅིག་ནས་སོ་སོ་ལ་སྡིངས་ཆ་མང་པོ་གཅིག་ལ་ཡང་ལོ་རྒྱུས་ཟེར་དེ་ཁོ་ཕྱོགས་ཐམས་ཅད་དང་འབྲེལ་བ་ཡོད་དུས་ཚང་མ་ལ་གོ་སྐབས་རག་མཁན་ཟེར་ཅིག་དེ་ནས་ཅིག་ག་པ་ལ་སོང་པ་ཡིན་ནའི་ཁོ་ལོ་རྒྱུས་ཟེར་དེ་ཤེས་པ་ཡིན་ན་ག་པ་ལ་སོང་པ་ཡིན་ནའི་དེའི་སྒང་ནས་ལས་ཀ་བྱེད་ཐུབ་མཁན་འདྲ་ཅིག་ག་པ་ལ་ཡིན་ནའི་ཅིག་ནུས་པ་གཏོང་ཐུབ་མཁན་འདྲ་ཅིག་དེ་འདྲ་ཅིག་ཁོ་ལོ་རྒྱུས་ཟེར་དེ་ཏོག་ཤེས་པ་ཡིན་ན་དེ་འདྲའི་གི་ཡང་ཁྱད་ཆོས་ཡོང་གི་འདུག་བ། དེ་འདྲ་འགྲོ་མེད་རེད། ད་ངས་སྐད་ཆ་ཅིག་འཐོར་ནས་འགྲོ་ཕྱིན་སོང་། རེད་རེད་རེད། མཐོང་མ་སོང་ད། དངོས་གནས་མཐོང་མ་སོང་། དེ་ནས་ད་ངས་ག་རེ་དྲན་སོང་ལབ་ན་རེད་བ། དེའི་རྗེས་ལ་ད་སྔོན་མ་ཁྱེད་རང་ནོར་བུ་གླིང་ཁ་ནས་ད་ང་ཚོའི་གི་མཐོ་སློབ་མཐར་ཕྱིན་དེ་སྐབས་དུ་ལ་ད་ཁྱེད་རང་གི་ད་ལྟ་རླུང་རོ་ཤོག་བུ་ལ་དཔྱད་རྩོམ་གི་ད་ཞོར་སྒྲིག་གི་དེབ་ཅིག་བཏོན་རེད་བ། ད་དེ་ཁྱེད་རང་གི་སྤྱིར་བཏང་གི་ད་གཅིག་བྱས་ནས་ཁྱོད་ག་རེ་ཟེར་རེད། སྔོན་འགྲོ་གི་བཟོ་འདྲ་ཅིག་དེ་འདྲ་ཡིན་གྱི་རེད་བ། རེད་རེད། སྒོ་འགྲོ་ཅིག་རེད་རེད། ད་དེའི་རྗེས་ནས་ཨ་ནི་གཙོ་བོ་དེ་ཁྱེད་རང་གིས་ད་ཞིབ་འཇུག་བྱེད་དུས་ཙམ་པ་ལ་གཙོ་བོ་ཞིབ་འཇུག་གི་ད་མཐར་ཕྱིན་ཆེད་རྩོམ་ཅིག་ཡོད་རེད། རེད་རེད། ཨ་ནི་ད་དེ་གཙོ་བོ་དེ་ག་རེ་གི་ཐོག་ལ་བྲིས་ཡོད་རེད། དེ་ངོ་སྤྲོད་བྱེད་ཅིག། དེ་ནས་མ་འོངས་པ་ཁྱེད་རང་གིས་ད་ལོ་རྒྱུས་ཀྱི་ནས་འབུམ་རམས་པ་འདོན་ཡག་གི་འཆར་གཞི་ཡོད་པས། རེད་རེད། སྔོན་མ་2016ལོ་ལ་ནོར་བུ་གླིང་ག་ཐོན་ཡོང་དུས་དེབ་ཅིག་བསྒྲིགས་པ་རེད། ད་དེ་འདི་རེད། དེབ་དེ། རླུང་རོ་ཤོག་བུ་ལ། ད་དེ་ཁ་ཤས་ཤིག་མ་གཏོགས་ལྷག་ཡོད་མ་རེད། ད་དེ་དེབ་དེ་བསྒྲིགས་པ་རེད། རེད་རེད། དེ་ཡིན་རྒྱུ་ཞིག་ན་ག་ད་ང་རང་ཚོ་ནོར་བུ་གླིང་ག་ཡིན་དུས་ཙམ་པ་ནོར་བུ་གླིང་ག་ཡིན་མཁན་ཚང་མས་ཤེས་ཀྱི་རེད། དམིགས་བསལ་རྒན་རབས་ཀྱིས་དམ་པོ་ཞེ་པོ་ཅིག་གནང་བྱས་འདི་ལོ་ཟླ་བ་དྲུག་རེའི་ནང་ལ་དཔྱད་རྩོམ་བཞི་རེ་བྲིས་དགོས་ར། རེད་རེད། དཔྱད་རྩོམ་བཞི་བཞི། ནང་ཆོས་སྒང་གཅིག་ལོ་རྒྱུས་སྒང་གཅིག་བརྡ་སྤྲོད་སྒང་གཅིག་རྩོམ་རིག་སྒང་གཅིག་བཞི་བྲིས་དགོས་ཡོད་དུས། དེའི་སྐབས་བྲིས་བཞག་པ་དེ་ཚོ་དངོས་གནས་དཀའ་ལས་བརྒྱབ་ནས་བྲིས་པ་རེད། དངོས་གནས་ཉིན་དང་མཚན་བྲིས། ནོར་བུ་གླིང་གའི་དཔེ་མཛོད་དེ་བེད་སྤྱོད་ཡག་པོ་བྱས་ནས་བཏང་བྱས་དཀའ་ལས་བརྒྱབ་ནས་བྲིས་པ་རེད། དེ་ཡིན་དུས་སློབ་གྲྭ་ཐོན་འགྲོ་དུས་ཙམ་པ་དཔྱད་རྩོམ་ཡག་པོ་ཟེར་བ་རེད། ད་དུས་ཚོད་དེའི་གནས་བབ་དང་ བསྡུར་བ་ཡིན་ན་ག་ལ་གང་འཚམ་ཡག་པོ་དེ་འདྲས་མང་པོ་འདུག་བ། དེ་ཡིན་དུས་ཙམ་པ་ནི་ད་དེ་དེབ་གཏོང་ན་ག་འདྲས་ཡོད་ན་ཟེར་བྱས་བྱས། ཡར་མར་སྐད་ཆ་བཤད། ང་ཚོ་ད་ལྟ་ཁེ་ན་ཌ་ལ་ང་ཚོ་འདི་ཡོད། ང་ཚོ་ཕ་ཡུལ་གཅིག་པ་ཅིག་ཨ་ཅག་ཡིད་འོང་ཟེར་ཅིག་དང་། དེ་ནས་ཁོ་ཚོ་ཅོ་ལགས་ཁོ་གཉིས་གཉིས་ཡོད། འཕན་པོ་གི་ཨ་ཅག་ཡིད་འོང་རོགས་ལ། ཨ་ཅག་ཁོ་གཉིས་གཉིས་ང་རོགས་པ་གནང་བྱས་དེབ་དེ་སྦྱིན་བདག་གནང་བ་རེད། འོ་དེ་བཞིན་ད་དྲན་རྟེན་གྱི་བཟོ་འདྲ་ཞིག་གཏོང་བ་རེད། ཡིན་ནའི་ཅིག་ག་ལ་གང་འཚམ་ཡག་པོ་རེ་བྱུང་ཡོད་ས་རེད། སྒྲོམ་གཞི་ཅིག་དཔྱད་རྩོམ་གྱི་ཅིག་མཆན་རྒྱག་སྟངས་དང་ཅིག་དེ་ལུང་དག་འགོད་སྟངས་དང་དེ་འདྲའི་སྒྲོམ་གཞི་ཅིག་ཡོད་རེད་བ། འོ་དེ་ཚོ་ཡག་པོ་བྱུང་ཡོད་ས་རེད། དེ་ནས་དེའི་རྗེས་ལ་ད་ལྟ་མཐར་ཕྱིན་ཤེས་གསུམ་འདི་ད་ང་ཚོ་ད་འདི་ནང་ལོགས་དེ་ཡོད་ད་ཡོད་རེད། དེ་འདི་གང་བྱས་པ་རེད། ང་ཚོ་རུས་ཀྱི་སྐོར་ལ། རུས་སྐོར་བྱས་རེད། དམིགས་བསལ་བཙན་པོ་སྐབས་ཀྱི་ལོ་རྒྱུས་དེ་སྔོན་མ་ད་ཆེ་ཆུང་ག་ལ་གང་འཚམ་བྱས་པ་ཡིན། ཞིབ་ཚགས་པོ་བྱས། ག་ལ་གང་འཚམ་བལྟས་ཡོད་རེད། དམིགས་བསལ་གྱི་ནོར་བུ་གླིང་ག་བསྡད་པའི་སྐབས་ལ་བལྟས་ཡོད་རེད། དེ་ནས་ཚུར་ལ་དགེ་རྒན་བྱེད་པའི་སྐབས་ལ་ལོ་ཁ་ཤས་ཅིག་ཧ་ལམ་བཙན་པོ་རྒྱལ་རབས་བསླབ་བྱས་བསྡད་པ་ཡིན། དེ་ཡིན་དུས་དེ་འདྲ་རེད། བཙན་པོ་རྒྱལ་རབས་སྒང་དེ་དམིགས་བསལ་གྱི་དབྱིངས་འདྲ་ཅིག་ཡོད། དེ་འདྲ་ཡིན་དུས་དུས་ཚོད་འདི་ལ་རུས་ཀྱི་སྐོར་བྲིས་པ་རེད། རུས་ཀྱི་ནང་ལོགས་ནས་ང་ཚོ་ཞང་གསུམ་ཀློང་བཞི་ཟེར་ཡ་ཅིག་ཡོད་རེད་བ། དེའི་ནང་ལོགས་ནས་ད་ལྟ་དབའས་ཟེར་ཡ་ཅིག་ཡོད་རེད་བ། དབའས་ཀྱི་ཁྱིམ་རྒྱུད་ནང་ལོགས་ནས་དབའས་ཀྱི་རུས་མཛོད་ཀྱི་སྐོར་ཟེར་བ་རེད། ད་རུས་རྒྱུད་ཁྱིམ་རྒྱུད་སྐོར་དེ་བཙན་པོ་སྐབས་གཅིག་པོ་ཞིག་བལྟས་པ་རེད། བཙན་པོ་གཅིག་པོ་ཞིག་བལྟས་བྱས་དེ་དཔྱད་རྩོམ་ཆ་ཚང་ཞིག་བྲིས། དེའི་སྒང་ནས་ད་ལྟ་2018་ལོ་ལ་ཡ། ལོ་རྒྱུས་གཙུག་ལག་རབ་འབྱམས་པ་ས་རཱ་ནས་མཐར་ཕྱིན་ཡ་དེ་བྱུང་བ་དེ་ད་ལྟ་དེབ་ཡང་ཡོད་རེད། དེ་ཡིན་ན་ད་ཅིག་དེ་ལ་ཡར་རྒྱས་གཏང་དགོས་ཡ་དང་དམིགས་བསལ་གྱི་བོད་སིལ་བུའི་རྗེས་ཀྱི་དེ་ཚོ་སྐོར་བལྟས་ཚེ་རྒྱུ་ཆ་འདྲ་བསགས་འོ་དེ་འདྲ་བྱས་ནས་ད་ལྟ་བར་དུ་བལྟས་ཏེ་ད་དེ་ཚོ་སྐོར་ཡང་བོད་ནང་ལོགས་ནས་ཡག་པོ་དེ་འདྲ་བྲིས་ཡོད་མ་རེད། སོ་སོ་པར་སྐྲུན་མ་བྱས་པ་བྱས་ཉར་བསྡད་དུས་ཙམ་པ་ཁ་ཤས་ཀྱིས་དེ་ལས་ཡག་ག་དེ་འདྲ་བྲིས་བྱས་གཏོང་ཚར་ཡོང་འདུག་བོད་ནས། འོ་དེ་འདྲ་རེད། བྱས་ཙང་ཡིན་ནའི་ད་ཡོད་རྒྱུ་དེ་ད་ལྟ་ད་ག་རང་ཡོད་རེད། ད་མ་འོངས་པ་ལ་ཅིག་འབུམ་རམས་པ་བྱེད་ཡ་དེ་ཚོ་ད་གོ་སྐབས་རག་ན། ཨ་ནི་ཅིག་ཕར་ཕྱོགས་ནས་སློབ་མ་བསྡུས། སོ་སོ་ཡིག་ཚད་བཏང་ཞིག་ཡིག་ཚད་འཕྲོད་པ་ཡིན་ན་མུ་མཐུད་ནས་ད་འབུམ་རམས་བྱེད་ཡག་གི་བསམ་བློ་ད་ཡོད། ད་ལོ་སྔོན་མ་ཡིག་ཚད་ཐེངས་མ་གཅིག་བཏང་རེད། ད་ལོ་བཏང་ཡག་བྱེད་ཡང་དེ་ཚོ་ཅིག་མ་གིའི་སློབ་གྲྭ་རང་གི་གནས་བབ་ཀྱི་ཆ་ནས་ཡང་ཅིག་ད་ལྟ་ཡོང་གི་མི་འདུག་ཟེར་ནས་ཡི་གེ་འབྱོར་སོང་། བྱས་ཙང་བྱུང་ཡོད་མ་རེད། དེ་ཡིན་དུས་ནས་མུ་མཐུད་ནས་བྱེད་བསམ་བློ་ཅིག་ཡོད་རེད། དེ་འདྲ་ང་ཚོའི་བོད་པ་དཔེ་ཆ་བཞག་ན་ལོ་རྒྱུས་འབུམ་རམས་པ་འགྲོ་ས་ཡིན་པ་ཡིན་ན། ཝ་ར་ཎ་སི་ལ། ཝ་ར་ཎ་སི་དང་ཏཱ་ལའི་བླ་མ་གཉིས་རེད། ཝ་ར་ཎ་སི་ལ་ཡོད་རེད། ཡོད་མ་རེད། ད་ང་ཚོ་ས་རཱ་དང་དེ་ས་རཱ་དང་ནོར་བུ་གླིང་གི་ལག་འཁྱེར་ཡོད་དེ་གཉིས་ཡིན་ན་ད་ལྟ་འགྲོ་ས་ཡག་ཤོས་དེ་ད་གོང་ས་ཏཱ་ལའི་བླ་མ་མཐོ་སློབ་དེ་རེད། ད་དེ་མ་ཡིན་པའི་རྒྱ་གར་མཐོ་སློབ་དེ་འདྲ་རེད། ཤེས་འགྲོ་ན་ཨིན་ཇི་ཤེས་ན་ད་འགྲོ་ཡ་ཡོད་ས་རེད། ད་ང་ཚོ་ཨིན་ཇི་ཤེས་མ་རེད། ཨ་ལས། ཨིན་ཇི་དེ་ཨིན་ཇི་མ་ཤེས་ན་ཡང་རྒྱ་གར་མཐོ་སློབ་ཁག་དེ་ཚོ་ནང་ལོགས་ལ་ཡང་འགྲོ་ཡ་དེ་ཏོག་ཙམ་དཀའ་ལས་ཡོད་ས་རེད། ལག་འཁྱེར་གྱི་ཆ་ནས་ཅིག་བཏང་མ་བཏང་དེ་འདྲའི་དཀའ་ངལ་ཡོད་ས་རེད་བ། ཨ་ནི་གཞན་པ། ད་དེའི་རྗེས་ལ་དྲི་བ་དེ་ག་རེ་རེད་ལབ་ན། ད་ཁྱེད་རང་གནད་འགག་གཙོ་བོ་དེ་ནི་ད་ལྟ་འདི་གི་ད་ང་ཚོའི་གི་ཕྱི་ལོགས་ནས་ད་དྲང་པོ་བཤད་ན་ད་སློབ་གྲྭ་བོད་ཡིག་གི་ཐོག་ལ་བྱས་རྗེས་བླ་ན་མེད་པ་བཞག་མྱོང་མཁན་རེད་བ། ད་ས་རཱ་མཐོ་སློབ་གི་དགེ་རྒན་ཆགས་རེད་བ། ད་ཆགས་དུས་ཁྱོད་རང་ཆགས་དུས་ལ་དམིགས་བསལ་གྱི་ཚོར་བ་ག་འདྲས་ཅིག་བྱུང་སོང་ར། ཆགས་ནས་ད་འདི་གི་བར་དེ་ནི་ཁྱེད་རང་གི་སློབ་མ་ག་ཚོད་ཅིག་ལ་ཁྱེད་རང་གི་ཨ་ལས་ངས་ང་འདི་ལ་སླེབས་ནས་ངས་དཀའ་ལས་བརྒྱབ་ནས་དངོས་གནས་ཅིག་གང་ལ་གང་འཚམ་གྲུབ་འབྲས་ཐོན་སོང་བསམ་ཡས་འགྲོ། ནས་དེ་འདྲའི་སྐོར་ལ་ཁྱེད་རང་གི་བསམ་ཚུལ་འགྲོ་ཅིག་ཚོར་བ་འགྲོ་ག་འདྲས་བྱུང་སོང་ད། ཐོག་མ་ད་ས་རཱ་ནང་ཡར་རག་དུས་ཁྱོད་རང་ལ་རེད་བ། རེད་རེད། དཔེ་ཆ་བཞག་ད་ང་ཚོ་ཅང་དང་པོ་སོ་སོ་ཐོན་ཚར་ནས་སོ་སོ་ལ་ཤེས་ཚད་དང་དེ་ཚོ་ཚང་མ་ཡོད་པ་ཡིན་ན་ཡང་། ས་རཱ་མཐོ་སློབ་ནང་ལ་ལོ་རྒྱུས་དགེ་རྒན་བྱས་ཡོང་དུས་ད་དྲང་པོ་བཤད་ན་ད། ང་རང་ཚོ་སེམས་ནང་ལ་ད་དྲང་པོ་བཤད་ན་ལས་སླ་པོ་ཡོད་མ་རེད་བ། རེད་རེད། རེད་བ། ད་དེ་རང་ད་གང་ལྟར་ཁྱེད་རང་ལ་ད་ཁྱད་ཆོས་ཅིག་ཚང་ཁོ་དེ་ཅི་དེ་ཚང་མ་ད་ཁོ་ཚོ་ཡར་ལེན་རེད་བ། ད་ལེན་དུས་ཚང་མ་ལ་ཐོག་དེ་སྐབས་དུས་ཁྱོད་རང་ལ་ཚོར་བ་ག་འདྲ་བྱུང་སོང་། ཨ་ནི་དེ་ནས་ད་ལྟའི་གི་བར་དེ་ཁྱེད་རང་གིས་ད་སློབ་མ་སྐྱོང་འཇོག་འཇོག་ར་ད་སློབ་ཁྲིད་བྱེད་འཇོག་གི་ནང་ལ་ད་བོད་ཀྱི་ལོ་རྒྱུས་ལ་ཁོ་ཚོ་ལ་ཅིག་དངོས་གནས་ཕན་ཐོགས་ག་འདྲ་ཅིག་བཞག་ཐུབ་སོང་བསམ་ཡས་ཚོར་བ་ཅིག་ད་100%་ཅིག་ཡོད་ཀྱི་རེད་བ། ད་དེ་ནས། ད་དྲི་བ་དཔེ་ཆེན་པོ་རེད། དྲང་པོ་བཤད་ན་རྦད་དེ་ག་ཟེར་བ་རེད། ཕྱོགས་གཅིག་ནས་བཤད་ན་འདི་རེད། ད་དང་པོ་དང་པོ་ཡིག་ཚད་ས་རཱ་ལ་ཡིག་ཚད་བཏང་དུས་ང་ཚོ་དེ་ཡིག་ཚད་བཏང་མཁན་ཁ་ཤས་ཤིག་ཡོད་རེད། མཉམ་དུ་ལ་ཡིག་ཚད་བཏང་དེ་ནས་ཅིག་འཕྲོད་ཀྱི་རེད་བསམ་བསམ་འདྲ་བོ་དང་དེ་འདྲའི་གི་ཅིག་ས་རཱ་ལ་དེ་ལས་དགེ་རྒན་ཆགས་བྱེད་ཐུབ་ཀྱི་རེད་བསམ་ཡ་འདྲ་བོ། ཁ་སོ་ཡིག་ཚད་བཏང་ནས་ཟེར་བ་ར་ཡིག་ཚད་དེ་འཕྲོད་ཀྱི་རེད་བསམ་བསམ་འདྲ་བོ་དེ་འདྲའི་གདེང་ཚོད་སྐྱེ་མེད་ག་ཅིག་ཟེར་ན་ངའི་རོགས་པ་ཁོ་ཚོ་ཡག་པོ་ཡོད་རེད། ངའི་མཉམ་དུ་ཡིག་ཚད་བཏང་མཁན། དེ་འདྲ་ཡིན་དུས་ང་འཕྲོད་ཀྱི་བསམ་བསམ་འདྲ་ཁྱད་མེད་དེ། ཡིན་ནའི་ད་གཙོ་བོ་དེ་སྐད་ཟེར་དེ་དགེ་རྒན་ཟེར་དེ་ལ་དམིགས་བསལ་སྐད་དེ་གལ་ཆེན་པོ་རེད་དོ། སྐད་ཆ་ག་རེ་བཤད་པ་ཡིན་ནའི་ཁོ་ཕ་གི་ལ་གཙང་མ་ཞིག་ནས་བཤད་ཐུབ་མཁན་ཅིག་དང་དེ་ནས་ཅིག་ཕ་ཕྱོགས་ཀྱི་སེམས་ལ་ཕར་འཇུག་པོ་རེ་ཅིག་ངོ་སྤྲོད་སྟངས་འདྲ་བོ་དེ་ཏོག་ཤེས་པ་ཡིན་ན་དེ་ཁྱད་ཆོས་རེ་གཙོ་བོ་ཅིག་ཆགས་ཀྱི་མེད་འགྲོ། འདི་འདྲའི་ཆ་ནས་གང་ལྟར་ཀྱང་ཞེ་དྲག་ཞེ་དྲག་ཧ་གོ་མ་སོང་སྟེ་གང་ལྟར་ཀྱང་དུས་དུས་ཡིག་ཚད་ལོངས་འཕྲོད་སོང་རེད་ད། འཕྲོད་སོང་འཕྲོད་སོང་དུས་ང་དེ་དུས་ཅིག་མེག་ལོར་སོང་། རྡ་རམ་ས་ལའི་དེའི་ཤོད་དེ་ནས་མར་གོམ་པ་བརྒྱབ་ནས་ཡོང་གི་ཡོད། དེ་ནས་སློབ་སྤྱི་ལགས་ཀྱི་ཞལ་པར་སླེབས་སོང་། ལས་བྱེད་འདུག་ཟེར་ནས་ཅིག་ཡི་གེ་ཅིག་ཕུལ་བཞག་ཡོད། ཨ་ནི་ཁྱེད་རང་བཀྲ་ཤིས་བདེ་ལེགས་ཞུ་གི་ཡོད་ཟེར་ནས་བཏང་གནང་སོང་། ངས་ཅིག་བལྟས་ཡིན་པ། འཕྲོད་བསྡད་ཤག་འཕྲོད་བསྡད་ཤག་དེ་ནས་དཔེ་དགའ་པོ་བྱུང་། ག་རེ་བྱས་ཟེར་ན། དགའ་པོ་བྱུང་ཟེར་དུས་ཙམ་པ་གོ་སྐབས་ཅིག་རག་སོང་བསམ་ཡ་དང་། ད་ཅིག་སོ་སོ་ཡག་པོ་བྱུང་སོང་བསམ་བསམ་འདྲ་བོ་དེ་འདྲའི་དམིགས་བསལ་གང་ཡང་མ་རེད། དྲང་པོ་བཤད་ན་ང་ཚོ་རྒྱ་གར་ལུང་པ་ལ་དཀའ་ལས་ག་ལ་གང་འཚམ་ཅིག་བརྒྱབ། རེད་རེད། མི་ལུང་པ་ལ་ཅིག་དངོས་གནས་དྲང་གནས་ནོར་བུ་གླིང་ག་ལ་སློབ་སྦྱོང་བྱེད་པའི་སྐབས་དེ་ཚོ་ལ་དངོས་གནས་དྲང་གནས་དཀའ་ལས་ཆེན་པོ་མྱངས་བྱས་ཅིག་དཀའ་ལས་དེ་བརྒྱབ་ཡོད་དུས། ད་འདི་དམིགས་བསལ་གྱི་སོ་སོ་དང་རིགས་གཅིག་པ་ཟེར་དགོས་རེད། སོ་སོ་དང་ཤ་ཁྲག་ང་ཚོ་བོད་ནང་ནས་གསུང་སྟངས་བྱས་ར། ག་རེ་ཟ། ཤ་རུས་གཅིག་པ་ཟེར་བྱས་ར། ཤ་རུས་གཅིག་པའི་སྤུན་ཟླ་ཟེར་བ་བོད་ནང་ནས་གསུང་སྟངས་བྱས་ན། འདི་འདྲའི་གི་མི་མང་པོ་ཅིག་ལ་ཡ་སོ་སོའི་མི་རིགས་ཀྱི་ལོ་རྒྱུས་འགྲེལ་བཤད་རྒྱག་ཡ་གི་གོ་སྐབས་ཅིག་རག་སོང་བསམ་དུས། འདི་གོ་སྐབས་ཅིག་རག་པ་ཡིན་ན། དང་པོ་སེམས་སྐྱིད་ཟེར་དགོས་ར། དང་པོ་ཁོ་རང་ནས་ཅིག་ད་འདི་ད་ངས་བློས་གཏོང་བྱེད་ཐུབ་ས་མ་རེད་བསམ་ཡ་བྱས་ར། ང་ཡིན་གཅིག་མིན་གཅིག་འདི་བྱེད་དགོས་ཡོད་བསམ་ཡ་བྱས་ར། འདི་འདྲའི་བསམ་བློ་འདྲ་ཅིག་དགའ་སྣང་དང་ཅིག་དེ་རྩ་ཆེན་པོ་ཅིག་འདི་ཚོར་སོང་། འདི་ནས་ད་རིམ་པས་རིམ་པས་དཀའ་ལས་བརྒྱབ་ནས་ཡོང་བ་རེད། ད་2019་ལོ་ནས་སྤྱི་ཟླ་7་པའི་ནང་དུ་ཡིན་བསམ་སོང་། དུ་བ་ཅིག་ནས་འགོ་བཙུགས་བྱས། ད་དང་པོ་དུ་བ་ལོ་རྒྱུས་ཁྲིད་ཟེར་དུས་ཙམ་པ་ཕ་ད་དེ་ཁོ་རང་ཡང་འཕུར་བྱས་ད། རྒྱ་ཆེན་པོ་ཞེ་པོ་ངོ་སྤྲོད་བྱས་པ་ཡིན། དཔེ་ཆ་བྱས་ན་ང་ཚོ་ད་དེ་དུས་ཀྱི་སྐབས་དེ་ཚོ་ནང་ལོགས་ལ་བོད་ནས་ལེན་རྒྱུ་ག་ལ་གང་འཚམ་ཡོད་རེད། དེ་ནས་ཅིག་ག་ལ་གང་འཚམ་རག་ཡོད་འཕྲོད་ཀྱི་རེད། དེ་ནས་རྒྱ་ཆེན་པོ་བྱས་ནས་བལྟས་བྱས། དཔེ་ཆ་བྱས་ན་ང་ཚོ་ཅིག་ལོ་རྒྱུས་ཀྱི་ཞིབ་པ་འདྲ་དེ་འདྲ་ཡིན་པ་ཡིན་ན། གནད་དོན་གཅིག་ཡིན་པ་ན་གནད་དོན་གཅིག་དེ་ད་ཕྱོགས་མང་པོ་ནས་ཚུར་རུག་རུག་བཟོས་བྱས་ནས་ཅིག་ང་ཚོ་རྒན་སྨན་ཤེར་གྱི་སློབ་ཁྲིད་བྱེད་སྟངས་བྱོས་ར་བ། རེད་རེད། ཤུགས་རྒན་སྨན་ཤེར་གྱིས་ངོ་སྤྲོད་བྱས་བཞག་པའི་ཤོག་གུ་དེ་གཅིག་ཀློག་ཚར་སོང་ན། དེ་ནི་དཔེ་མཛོད་ལ་སོང་ན་མ་སོང་དེ་འདྲ་རེད་ད། རེད། དངོས་གནས། དངོས་གནས་དེ་ནང་ལ་ཆ་ཚང་བ་གོ་ཚང་བསྡད་ཡོད། དེ་འདྲས་ཀྱི་ཅིག་ད་བསླབ་བྱ་རེ་བ་དེ་ཐིག་ཁྱིམ་ཅིག་སོང་ཅིག་སློབ་ཁྲིད་བྱས་ག་ལ་གང་འཚམ་མར་ཡོང་། ད་དེ་འདྲའི་སླེབས་ཡོང་དུས་ཙམ་པ་གང་འཚམ་ཅིག་ནས་དེ་ནི་གཉིད་དེ་སད་དུ་ཡ་ད་འགྲིག་མི་འདུག་ག་དྲན་ཅིག་ད་ངས་བྱེད་སྟངས་དེ་དངོས་གནས་འགྲིག་མི་འདུག་ག་བསམ་ཡ་འདྲ་བོ་དེ་འདྲས་ཚོར་སྣང་སླེབས་ཀྱི་འདུག་ག་རེ་བྱས་ཟེར་ན། ད་མང་པོ་ཅིག་ལ་ཕན་ཐོགས་ཀྱི་འདུག་ད་དེ་དགེ་རྒན་སོ་སོ་ལྟ་སྟངས་རེད་བ། རེད་རེད་རེད། དགེ་རྒན་ཁ་ཤས་ཀྱི་སེམས་ནང་ལོགས་ལ་ཡག་ག་དེ་ཡག་པོ་ཅིག་བཟོ་གི་ཡིན་ཟེར་ཡ་དེ་ཡོད་རེད། རེད་བ། དེ་དགེ་རྒན་ཁ་ཤས་ཀྱི་དམིགས་ཡུལ་གཙོ་བོ་དེ་སོང་ཡིན་ཡོད་རེད། དགེ་རྒན་ཁ་ཤས་ཀྱི་མ་ཚང་མ་མཐར་ཕྱིན་པ་ཡོང་གི་མ་རེད་ཟེར་གྱི་རེད་བ། དགེ་རྒན་ཁ་ཤས་ཀྱིས་སྤྱི་ཡོངས་ཀྱི་ཆ་དེ་ཡག་པོ་བཞག་རྗེས་དམའ་ས་དེ་ཡར་མཐོ་ལྗིད་ཟིན་པ་ཅིག་བཟོ་གི་ཡིན་ཟེར་གྱི་རེད། འཛིན་གྲྭའི་ནང་སླེབས་ནས་དམིགས་ཡུལ་ནང་ལོགས་ལ། དགེ་རྒན་ཁ་ཤས་ཀྱི་བསམ་བློ་ནང་ལོགས་ད་ཆ་སྙོམས་ཀྱི་ཡར་རྒྱས་བཏང་ཡ་ད་འདི་འདྲའི་འདྲ་བོ་ཅིག་ད་དམིགས་ཡུལ་ལོགས་ཀ་ལོགས་ཀ་ཡོད་རེད་བ། དེ་ཡིན་དུས་ཙམ་པ། དང་པོ་དང་པོ་ལོ་རྒྱུས་འགྲེལ་བཤད་བརྒྱབ་ཡོང་པའི་སྐབས་ལ། དམིགས་ཡུལ་ཟེར་དམིགས་བསལ་ཡོད་མ་རེད་དེ། ལས་ཀ་བྱེད་སྟངས་ཀྱི་ལག་ལེན་འདྲ་པོ་དེ་གང་ཚད་མཐོ་བ་དེ་གྱིས་དེ་ཡར་རྒྱས་ག་འདྲས་གནང་དགོས་འདུག་ཟེར་དེ་གཙོ་བོ་ཕྱིན་ཕྱིན་བཞག་བསམ་དགོས། སོ་སོ་སློབ་ཚན་ཁྲིད་པའི་སྐབས་ལ། ད་དེ་ཚོ་འགྲིག་མི་འགྲིག་ད་ཅང་མི་ཤེས། ད་ང་ཞེ་པོ་ཞེ་པོ་ལོ་ད་ལྟ་དགེ་རྒན་ཞིག་ལོ་ཁ་ཤས་མ་གཏོགས་འགྲོ་གི་ཡོད་མ་རེད། ཐག་གཅོད་དང་དེ་འདྲ་ཞེ་པོ་བྱེད་ཐུབ་ཡས་གང་ཡང་མ་རེད་བ། ཡིན་ནའི་ད་ག་ལེ་ག་ལེ་སླེབས་ཡོང་དུས་ཙམ་པ་ད་གཞི་ནས་ཅིག་ཕར་ཕྱོགས་ཀྱི་ག་ཚོད་མགོ་ཚོས་ཀྱི་འདུག་གས་བསམ་ཡ་དེ་ཚོད་ཐིག་ཡ་ཞིག་འདུག་རེད་རེད་རེད། འདི་གམ་ཚོད་བཤད་ན་ཁོང་ཚོ་མགོ་ཚོས་ཀྱི་རེད། གདོང་པ་ལ་བལྟས་པ་ཡིན་ནའི་ཨོ་མགོ་ཚོས་སོང་། མགོ་ཚོས་མ་སོང་བསམ་ཡ་བརྗོད་པ། དེ་ནི་ཁོང་ཚོའི་མགོ་ཚོས་ཡག་གི་གནས་བབ་ག་འདྲའི་ཅིག་ལ་སླེབས་ཟེར་བ། ད་བསམ་བློ་ཁོང་ཚོ་གི་གནས་བབ་ད་སུ་གཙོ་བོ་དེ་སོ་སོའི་ངོ་སྤྲོད་བྱེད་སྟངས་ཀྱི་ཁྱད་པར་ལ་འགྲོ་གི་རེད་བ། བྱེད་སྟངས་འགྲོ། ད་ཞེ་པོ་རྩལ་མང་པོ་གཏོང་བསྡད་ཡ་དེ་འདྲ་ད་གལ་ཡོད་མ་རེད་དེ། རྗེས་ནས་བྱུང་ན་ང་ཚོ་ཐབས་ལམ་འདི་ཚོ་ག་ནས་ཏོག་ཙམ་སྐད་བཤད་ན་འགྲིག་གི་འདུག་སྟེ། མང་པོ་ཞེ་པོ་ཅིག་བྱེད་བསྡད་ཡ་གལ་ཡོད་མ་རེད་དེ། དུས་ཚོད་ཐུང་ཐུང་ནང་ལོགས་ལ་གང་བཤད་བཞག་པ་དེ་ཕར་ཕྱོགས་མིའི་མགོ་ཚོས་པ་ཅིག་དང་ཕ་གི་ལ་གོ་བ་སླེབས་པ་ཅིག་དེ་འདྲས་ཆགས་ཐུབ་པ་ཅིག་འབད་བརྩོན་བྱེད་ཀྱི་ཡོད་པ། དེ་འདྲས་ཡིན་དུས་ཙམ་པ། རྒན་ངས་ཅིག་ལོ་གཅིག་གཉིས་འདྲའི་རྗེས་ལ་རྒན་སྟོབས་ལགས་དང་རྒན་བསོད་ནམས་དང་ད་ཅིག་ང་ཚོ་དགེ་རྒན་རྒན་པ་མང་པོ་བཀའ་འདྲི་ཞུ་བ་ཕྱིན་པས། ལོ་རེ་རེ་ལ་ཐེངས་མ་ཁ་ཤས་ཁ་ཤས་ཕྱིན་བྱས། ད་ངས་ཅིག་ཁྲིད་སྟངས་འདི་འདྲས་ཁྲིད་ཀྱི་ཡོད། གནས་སྟངས་འདི་འདྲས་ཅིག་རེད་ཤག་ཨ་ནི་རྒན་ལགས་ཚོ་དགོངས་ཚུལ་ག་འདྲས་ཡོད་ན་ཟེར་ཅིག་ཡང་བཀའ་འདྲི་ཞུས། དེ་འདྲས་བྱས་ནས་ད་དེ་རིང་གི་སང་ཏོག་ཙམ་ཅིག་ག་ཟེར་དགོས་རེད། ད་དངོས་གནས་ཅིག་ཕར་ཕྱོགས་དེའི་ཀླད་པ་གནས་ཚད་དང་ཟེར་དགོས་རེད། ཕར་ཕྱོགས་ཀྱི་མིའི་བསམ་བློ་གནས་ཚད་དང་སོ་སོས་བཤད་པ་གཉིས་དེ་ཅིག་ཕར་ཕྱོགས་ལ་འཚམ་པའི་ཏག་ཏག་ཅིག་ངོ་སྤྲོད་བྱེད་ཐུབ་ཀྱི་འདུག་བསམ་ཡ་རེད། གདེང་ཚོད་རེ་ཏོག་ཙམ་སླེབས་ཀྱི་འདུག་དེ་ཡིན་དུས་ད་མིའི་བསམ་བློ་དང་མིའི་འཇོན་ཐང་ལ་ཚད་ཡོད་རེད་བ། ཞེ་པོ་ཅིག་གི་ཡོང་ཡ་གི་ཕན་ཐོགས་ཡིན་མིན་མི་ཤེས་ཏེ། སོ་སོའི་སེམས་ནང་ལོགས་ལ་ད་ལོ་ལྔ་དྲུག་ཅིག་འགྲོ་གི་ཡོད་རེད། དེའི་རིང་འདི་ལ་ཡ་དངོས་གནས་ངས་འཛིན་གྲྭའི་ནང་དུས་ཚོད་འཕྲོ་བརླག་བཏང་མེད་བསམ་གྱི་འདུག་ན་ཚ་དང་འདི་འདྲ་གི་རྐྱེན་པས་ཡིན་ན་མ་གཏོགས་ཧ་ལམ་འཛིན་གྲྭ་ལ་དུས་ཚོད་འཕྲོ་བརླག་འཛིན་གྲྭ་ལ་མ་སོང་པ་ཡི་བྱེད་མྱོང་མེད་ལ། དེ་ནས་དགོངས་པ་ཞུས་པ་ཡི་ཧ་ལམ་ཉུང་ཉུང་རེད། དཔེ་མི་སྲིད་ཉུང་ཉུང་རེད། རེ་རེ་གཉིས་རེ་དོ་ལོ་རེ་རེ་ནང་ལོགས་ལ་ཅིག་ནད་ན་ཚ་རེ་དེ་འདྲ་མ་ཡིན་ན། དེ་ནས་འཛིན་གྲྭའི་ནང་སླེབས་པ་ཡིན་ན་ཡང་ཅིག་དངོས་གནས་སློབ་ཚན་དང་འབྲེལ་ཡོད་དང་ཅིག་མི་ཚེ་དང་འབྲེལ་ཡོད་དང་དེ་འདྲའི་གི་ཐོག་ལ་སྐད་ཆ་བཤད་བྱས་ཡོང་མ་གཏོགས། ད་ག་ཆ་ལ་ཆུ་ལ་བཤད་ནས་ཧ་ལམ་བསྡད་མྱོང་མེད། དེ་འདྲ་ཡིན་དུས་ཙམ་པ་ཏན་ཏན་ཅིག་ ལོ་རྒྱུས་བཤད་པ་འདིས་སྤུ་གུ་དེ་ཚོ་སེམས་ནང་ལ་དེ་ནས་མཐོང་མཁན་ད་100%ཐམ་པ་བཤད་ཐུབ་ཀྱི་མ་རེད་དེ། 70%་80སེམས་ཀྱི་ནང་ལོགས་ལ་བོད་ཀྱི་ལོ་རྒྱུས་ཀྱི་སྒྲོམ་གཞི་འདྲ་བོ་གནས་བབ་དེ་འདྲ་ཅིག་རེད་བསམ་ཡག་འདྲ་བོ་ཅིག་དང་ཅིག་ད་ལྟའི་བོད་ཀྱི་གནས་བབ་དང་འདས་པའི་བོད་ཀྱི་བྱུང་རབས་གཉིས་དེ་ཀླད་པའི་ནང་ལ་ཏོག་ཙམ་སྒྲོམ་གཞི་ཤར་ཡ་ཡོད་པ་ཅིག་ཏན་ཏན་བཟོ་ཐུབ་ཡོད་བསམ་གྱི་འདུག་ད་དེ་འདྲ་འདྲ་བོ་ཅིག་ཡིད་ཆེས་ཟེར་བ་སོ་སོ་རེ་བ་འདྲ་སྨོན་ལམ་དང་གདེང་ཚོད་འདྲ་བོ་ཟེར་བ་རེད། ད་དེ་འདྲ་འདྲ་བོ་ཅིག་རེད། ད་གཞན་པ་གཅིག་དེ་ག་རེ་རེད་ལབ་ན་ང་ཚོ་དཔེར་ན་ལོ་རྒྱུས་ཀྱི་ད་ཡོད་ར། ད་ངས་ཡང་ཅིག་ཁ་མ་ཟེར་ན་ཅང་ཏུང་ཕན་ཡོང་ད། ལོ་རྒྱུས་ཀྱི་བསླབ་དེབ་ཡོད་ར། ད་དཔེར་ན་ང་ཚོ་ རེད་རེད། བོད་ནང་ལོགས་ནས་ཡིན་ན་བསླབ་དེབ་མང་པོ་ཡོད་ར། རྒྱ་གར་ནང་ལོགས་ནས་ཡིན་པ་ཡིན་ན་བསླབ་དེབ་ཡོད་རེད། བསླབ་དེབ་ད་ཅིག་ཡོད་རེད་ལ་ཁ་ཅིག་མ་ཡོད་དུ་ཡོད་ཀྱི་ར། ད་ང་ན་ཧ་གོ་མེད་ད་ཡང་། རེད་རེད། ཨ་ནི་ད་དེའི་ནང་ནས་ཁྱེད་རང་གི་དེ་གཉིས་བར་དུ་གི་ཁྱད་པར་འདྲ་བོ། ཨ་ནི་མ་འོངས་པ་ད་དཔེ་ཆ་བཞག་ན་ཁྱོད་རང་གི་ད་ལོ་རྒྱུས་དཔེ་ཆ་བཞག་ན་ད་ང་ཚོས་གི་ཡང་མིན་ན་ལོ་རྒྱུས་ལ་དགག་ལན་འདྲ་བོ། ཡང་མིན་ན་ལོ་རྒྱུས་འདི་ག་གི་ཅིག་ལ་ཏག་ཏག་ཅིག་དེ་ཚང་གི་མི་འདུག་ད་དེ་འདྲ་འདྲ་བོ་བཟོ་ཐུབ་ན། ཡང་མ་འོངས་པ་དེབ་འདི་འདྲའི་ཅིག་ལོ་རྒྱུས་སྐོར་ལ་བྲི་ཐུབ་ན་ཡག་པོ་ཡོད་ས་རེད་བསམ་ཡ་འདྲ་བོ། དེ་འདྲའི་ཁྱེད་རང་ལ་དགོངས་ཚུལ་ཡོད། ད་གཙོ་འདི་ར་ཁ་སྐོང་གཅིག་པོ་ཟེར་བ་ར། ད་ངོ་སྟོང་ཆ་ལྷག་ཡོད་ས་འདྲ་བོ་ར། ཨ་ནི་གལ་སྲིད་བསླབ་གཞི་ད་ལྟ་དཔེ་ཆ་བཞག་ན། ད་ང་ཚོས་བསླབ་གཞི་ཅིག་ཡོད་པ་ཡིན་ན་དེ་གི་ཡང་ཅིག་མ་འགྲིག་ས་ལས་འདི་ནང་ལ་ཏག་ཏག་མི་འདུག་ཡང་མིན་ན་འདི་ཏོག་ཙམ་ཁྲ་ཁྲ་ཞིག་ཡང་ན་རྗེས་དྲ་འདི་དྲ་ཞིག་ལ་ཡ་ཅིག་དེ་འདྲའི་གི་ཅིག་འཆར་གཞི་འདྲ་བོ་ཡོད་པས། ད་དེ་སྐད་ཆ་དེ་སྙིང་རྗེ་བོ་ཞེ་པོ་ཅིག་བྱུང་བ་རེད། ག་ཅི་ཟེར་ན། ད་ངའི་སེམས་ནང་དེ་རིང་ཁ་སང་དཔེ་ཀླད་པའི་ནང་འགྲོ་བསྡད་ཡ་དེ་རེད། ངས་ཧོ་ད་ཆུང་ཆུང་གཉིས་བཤད་པ་ར། ཆུང་ཆུང་ཟེར་ན་མ་རེད་དེ། ཡང་ཅིག་ག་ཚོད་ནམ་རྒྱུན་སེམས་ནང་འཁོར་བསྡད་ཡ་དང་རེ་བ་དང་སོ་སོ་ཡ་ཅིག་བལྟས་ཚེ་བྱེད་བསྡད་ཡ་དང་གཉིས། གཅིག་དེ་ག་རེ་ཟེར་ན། ལོ་རྒྱུས་ཀྱི་ལག་དེབ་ཟེར་དེ་འདྲ་མི་འདུག་ཨ། ཅིག་ག་འདྲ་ཟེར་ལབ་དགོས་རེད་ད། འདི་འདྲ་འདྲ་བོ་ཅིག་དེབ་ཅིག་ཡིན་པས་ན། དེབ་ཆུང་ཆུང་ཅིག་ཆུང་ཆུང་འདྲ་ཅིག་གི་ནང་ལོགས་ལ་བོད་ཀྱི་ལོ་རྒྱུས་ཀྱི་སྒྲོམ་གཞི་ཆ་ཚང་ཡོད་དེ་ག་ཅིག་བཙན་པོའི་སྐབས་ཡོད་པ། སིལ་བུའི་སྐབས་ཡོད་པ། དེ་ནས་མར་ས་ཕག་རིན་གཙང་སྐབས་ཡོད་པ། དགའ་ལྡན་ཕོ་བྲང་སྐབས་ཡོད་པ། ཅིག་ཆབ་སྲིད་ཀྱི་ལྟ་ཕྱོགས་དང་དེ་ཚོ་ཅིག་ལོ་རྒྱུས་ཀྱི་རྒྱབ་རྟེན་བཙལ་ན་རྒྱབ་རྟེན་ཡོད་པ་རེད་བ། ཅིག་སྟབས་བདེ་པོ་ཐོག་ནས་ཤོག་གུ་100་200ནང་ལོགས་ལ་བོད་ཀྱི་ལོ་རྒྱུས་ཀྱི་སྤྱི་ཁོག་སྙིང་རྗེ་པོ་ཚང་ནས་ཅིག་ཧ་ལམ་ཡོད་མ་རེད་ད། དམིགས་བསལ་བཙན་བྱོལ་ནང་ནས་བྲིས་པ། ཧ་ལམ་ཡོད་མ་རེད་ད། ཤེས་སྤུས་དག་པོ། ཁུངས་བཙན་པོ་ཡོད་པ་གང་ཞིག་ལངས་ཕྱོགས་དེ་ཚོ་ཅིག་ང་ཚོ་ད་ག་ཚོད་རེད། དངོས་ཡོད་ལོ་རྒྱུས་དང་མཐུན་པའི་འགྲེལ་བཤད་རྒྱབ་བཞག་ཡོད་པ། རྒྱབ་ལོགས་ལ་ཡིག་ཆ་ཨ་མའི་རྒྱབ་རྟེན་ཡོད་པ། དཔེ་བྱས་ན་སྣེ་གདོང་གཅིག་བྲིས། དེ་གི་ཨ་མ་དེ་དཔེར་ན་རྒྱལ་བ་སྐུ་ཕྲེང་5པའི་རྣམ་ཐར་ལ་ཡོད་རེད་ཟེར་རེད་ཞུ་ར། དེ་མཆན་དང་བཅས་པ་བྱས། ནང་ལོགས་ལ་ཟང་ངེ་ཟིང་ངེ་མེད་པ་བྱས། ཁ་ཐུག་མ་གོ་བདེ་པོ་ག་ནས་ངོ་སྤྲོད་བྱས། དེ་འདྲས་ཅིག་བཟོ་ཐུབ་ན་བསམ་ནས་དཔེ་དཀའ་ལས་རྒྱག་ཡིན། ད་ལྟ་ཡི་ཅིག་དེ་ཚོ་གང་ཅིག་བཟོ་དེ་ད་ཅིག་ཁ་འཐོར་ནས་མང་པོ་བྲིས་ཡོད་རེད། ད་ཅིག་རུག་རུག་བཟོས་ན་ཅིག་གྲུབ་ཡ་ཅིག་ད་ཏན་ཏན་ཡོད། དེ་འདྲ་རེད་ཅིག་བསམ་གི་འདུག་དེ་ཏན་ཏན་ང་རང་གིས་ཅིག་དེ་བྱེད་ཐུབ་ཀྱི་རེད་བསམ་གི་འདུག་ད་སྨོན་ལམ་འདྲ་བོ་ཡོད་ད། མི་ཚེ་ཟེར་ཡ་དེ་གོ་ཚོད་ཡ་ཁྱད་མི་འདུག་དེ། དེ་འདྲ་ཡིན་དུས་ཙམ་པ་དེ་ཅིག་གལ་ཆེན་པོ་རེད་ཤག་བསམ་གི་འདུག་ག་ཅི་ཡིན་ཟེར་ན། དེ་རིང་ཁ་སང་སྤྱི་ཚོགས་ནང་ལོགས་ལ། དཔེར་ན་ང་ཚོ་འདི་ལ་སྲིད་དོན་རྒྱལ་རབས་ལབ་ཀྱི་ཡོད་རེད་བ། སྲིད་དོན་རྒྱལ་རབས་དང་དེ་རིང་ཁ་སང་གི་སྤུ་གུ་གནས་ཚད་ཟེར་དགོས་ར། ཏོག་ཙམ་དཀའ་ལས་ཡོད་རེད། ཁོ་དེ་ར་འཕྲོད་ཡ་དེ། སྲིད་དོན་རྒྱལ་རབས་ཚིག་དྲག་པོ་ཡོད་རེད་བ། རེད་རེད། ཐ་ན་ཚིག་ཁ་ཤས་ད་ང་ཚོ་ཡིན་ནའི་ག་འདྲས་འགྲེལ་བཤད་རྒྱག་དགོས་ན་ཞེ་དྲག་ཞེ་དྲག་ཙམ་གོ་མ་ཚོད་དེ་འདྲ་ཡོང་གི་འདུག་དེ་འདྲ་ཡིན་དུས་ཙམ་པ། གོ་བདེ་པོ་ཐོག་ནས་ལོ་རྒྱུས་སྒྲོམ་གཞི་ཆ་ཚང་ཅིག་ངོ་སྤྲོད་བྱེད་ཐུབ་ཡ། དཔེ་ག་རེ་ཟེར་དགོས་རེད། དེ་འདྲའི་ཀློག་དེབ་ཅིག་ཡིན་གཅིག་མིན་གཅིག་དགོས་ཡ་ཟེར་ཞིག་ཀློག་དེབ་མེད་ནའི་ངས་ལག་དེབ་ཟེར་གྱི་ཡོད། ལག་པ་ལ་འཁྱེར་འགྲོ་ཡ་གི་དེབ། དཔེར་ན་ང་ཚོ་དེང་སང་བོད་ནང་དེབ་སྙིང་རྗེ་པོ་དེ་གཏོང་གི་འདུག་ཨ། ཆ་ཚང་གི་རེད། འོ་དེ་འདྲ་འདི་ཅིག་དགོས་ཡ་རེད་བསམ་གྱི་འདུག་དེ་ནས་གཉིས་པ་དེ་ད་གལ་ཆེ་ཤོས་གཅིག་དེ། དེ་རིང་ཁ་སང་ཅིག་ཆ་ཏོག་ཙམ་བསམ་བློ་འདྲ་བ་དང་སྨོན་ལམ་འདྲ་རྒྱབ་ལས་ཀ་འདྲ་ཏོག་ཙམ་བྱེད་ག་བྱེད་ཀྱི་ཡོད་དེ། སྤྲུལ་སྐུ་ལམ་ལུགས་སྐོར་ལ། གོ་བདེ་པོ་བྱས། དངོས་གནས་དྲང་གནས་རྒྱལ་བ་སྐུ་ཕྲེང་རིམ་བྱོན་དང་དེ་ཚོ་རེ་རེ་ནས་མར། བྱུང་རིམ་ག་འདྲ་ག་འདྲ་ག་འདྲ་ཞིག་ངོས་འཛིན་བྱས་ཡོད་རེད་ཟེར་ཡ་གི་བྱུང་རིམ་གོ་བདེ་པོ་ཐོག་ནས་མར་བྲིས་བྱས། དང་པོ་འཛམ་བུ་གླིང་མགོ་ཚོས་ནས་མ་ཚོས་ནས་ང་རང་ཚོ་སྤུ་གུ་ངོས་ནས་ད་ཡང་སྲིད་ངོས་འཛིན་ཟེར་ཡ་དེ་དེ་འདྲས་ཅིག་རེད་ཟེར་ཡ་གི་དེ་ལམ་ལུགས་འདི་མགོ་ཚོས་མཁན་ཅིག་ད་དགོས་རེད་བ། རེད་རེད་རེད་རེད། མི་གཞན་པ་གིས་ཤེས་ན་མ་ཤེས་ན་དེ་ད་ལྟའི་དུས་ཚོད་ལ་ད་ཡང་སྲིད་ངོས་འཛིན་ཟེར་ཡ་དེ་དཀའ་ངལ་ཆེན་པོ་རེད། རྒྱལ་བ་རིན་པོ་ཆེ་སྐུ་ཕྲེང་དང་འབྲེལ་བའི་ཐོག་ནས་ད། འཛམ་བུ་གླིང་ཁོ་ན་ནང་ལོགས་ལ་ཁ་ཤས་ཀྱིས་ཇུས་གཏོགས་མེད་ས་ཇུས་གཏོགས་བྱེད་ཀྱི་ཡོད་རེད། ཁ་ཤས་ཀྱིས་ཆབ་སྲིད་ཀྱི་ཐོག་ནས་ཇུས་གཏོགས་བྱེད་ཀྱི་ཡོད་རེད། ད་ཁ་ཤས་ཀྱིས་དེ་བོད་པ་དང་སྤྲུལ་སྐུ་ལམ་ལུགས་ཟེར་རྩེད་མོ་རྩེ་ཡ་སྔོན་མ་ཡང་བྱས་ཡོད་རེད། དེང་སང་ཡང་བྱེད་ཀྱི་ཡོད་རེད་བ། དེ་འདྲ་ཡིན་དུས་ཙམ་པ་དེ་འདྲའི་ནང་ལོགས་ནས་དངོས་གནས་ཀྱི་བོད་ཀྱི་སྲོལ་རྒྱུན་སྤྲུལ་སྐུ་ལམ་ལུགས་ཀྱི་ངོས་འཛིན་བྱེད་སྟངས་ཀྱི་བརྒྱུད་རིམ་འདྲ་བོ་དེ་འདི་འདྲས་ཅིག་རེད་ཟེར་ཡ་ཅིག་ང་རང་ཚོ་སྤུ་གུ་ལ་ཡིད་ཆེས་པ་ཅིག་ད་བཟོ་དགོས་འདུག་དང་པོ། ཕྱི་ལོགས་ལ་མ་བཤད་གོང་ལ་དེ་འདྲ་འདྲ་བོ་ཅིག་བཟོ་ཐུབ་ན་བསམ་སོང་། ད་སྟོང་ཆ་ཅིག་ཁ་ཚ་དགོས་གཏུགས་དེ་འདྲ་རེ་མཐོང་གི་འདུག་ངས། དཔེ་ཡག་པོ་རེད། དཀོན་མཆོག་ རྗེས་སུ་ཡི་རང་བྱས། ཨ་ནི་དེའི་རྗེས་ལ་ད་གཞན་པ་ག་རེ་རེད་ལབ་ན། ད་ང་ཚོའི་འདི་གི་དཔེ་ཆ་བཞག་ན་བརྙན་ཐུང་འདི་གཟིགས་མཁན་ཅིག་ཡིན་པ་ཡིན་ན་རེད་བ། ཨ་ནི་གལ་སྲིད་ལོ་རྒྱུས་སྦྱང་ཡག་གི་འདོད་པ་ཡོད་པ་ད་དེ་འདྲ་མང་པོ་ཡོད་རེད། ཁ་སང་དེ་རིང་སྤྱིར་བཏང་གི་ཕྱི་ལོགས་ལ་ཕལ་ཆེར་སྤུ་གུ་ཆུང་ཆུང་གི་སྒྲུང་དང་ལོ་རྒྱུས་གཉིས་ཐད་ནས་རྒྱུགས་ཆེ་བོ་འགྲོ་སོང་། ད་ང་དེབ་བཙོང་མཁན་ཡིན་དུས་ཏོག་ཙམ་ཅིག་མགོ་ཚོས་ར། རེད། དེ་ཡིན་དུས་ད་ཁྱེད་རང་གིས་བོད་ཀྱི་ལོ་རྒྱུས་ཆ་ཚང་བ་ཅིག་ད་དཔེར་ན་བང་རིམ་བྱས་ནས་ཡར་བསྒྲིགས་ནས་སློབ་སྦྱོང་བྱེད་དགོས་པ་ཡིན་ན། དཔེར་ན་དཔེ་དེབ་དེབ་ག་རེ་ག་རེ་ལ་ལྟ་ན་ཨ་ནི་ཡག་པོ་ཡོད་རེད་བསམ་གྱི་འདུག་འོ་དེ་རེད། ད་ད་གིན་ལབ་པའི་དེ་རེད། དེ་འདྲ་ཅིག་ལྟ་དགོས་ཀྱི་ཡོད་ན། དེ་རིང་གི་སང་མི་རབས་གསར་པ་ཅིག་གིས་བོད་ཀྱི་ལོ་རྒྱུས་ཆ་ཚང་ཞིག་ལྟ་དགོས་ན་ག་པར་ལྟ་དགོས་རེད་ཟེར་དུས་ཙམ་པ། འོ་དེ་དཀའ་ངལ་འཕྲད་དེར་ད། ད་གིན་དྲི་བ་ད་ག་རང་རེད། དེ་མེད་པའི་དཀའ་ངལ་འཕྲད་དེར་ད་དེ་རེད། དེ་འདྲ་རེད། ད་གོ་བདེ་པོ་རེད་བྱས་ནས་བསམ་བློ་བཏང་པ་ཡིན་ན། བཙན་པོ་སྐབས་ཀྱི་ལོ་རྒྱུས་ལྟ་གི་ཡིན་ན། ད་ཡག་ཤོས་དེ་ང་ཚོ་དོན་ཚན་དོན་ཚན་དོན་ཚན་བྱས་ནས་དེ་རིང་གི་སང་སྤུ་གུ་ཀླད་པ་ལ་འཚམ་པའི་འགྲེལ་བཤད་རྒྱག་ཡ་དེ་ད་ལོ་རྒྱུས་གླིང་གི་གཏམ་དེ་ལྷག་ཅིག་ཡོད་མ་རེད་བསམ་གི་འདུག་དཔེ་སྙིང་རྗེ་པོ་རེད། རྒྱལ་མོ་འབྲུག་པ། རྒྱལ་མོ་འབྲུག་པ་གི་དེ་དེབ་དེ་སྙིང་རྗེ་པོ་ཡོད། ད་སྔོན་མ་ང་ཚོ་དེ་བཙན་པོ་རྒྱལ་རབས་དེ་ཚོ་སྔོན་མ་ངས་ལོ་དང་པོ་དེ་ཚོ་ལ་འོ་དེ་ལབ་ཡིན། རེད་རེད་རེད། འདི་ངོ་སྤྲོད་བྱས་ཡིན། དེ་ཤ་ཚ་བོ་ཡོད། ད་དེ་དེབ་དེ་དུ་བ་ཕལ་ཆེར་དེ་ནང་དུ་བཏང་ཞིག་འོ། དེ་བཙན་པོ་རྒྱལ་རབས་ལྟ་དགོས་ན་དེ་ཡག་ཤོས་རེད་བསམ་གི་འདུག་ད་དེ་ནས་མར་བྱས་ནས་ཅིག་བོད་སིལ་བུ་སྐབས་ལྟ་གི་ཡིན་ན། གོ་བདེ་ཤོས་སྙིང་རྗེ་ཤོས་དེ་ཟེར་བ་ར། ད་གོ་བདེ་ཤོས་དེ་ཟེར་ན། ད་ནི་བོད་སིལ་བུ་ག་ས་དེ་ག་ས། ཤེལ་དཀར་ཕྲེང་བ། ཤེལ་དཀར་ཕྲེང་བ། དེ་ད་དང་པོ་ལོ་ལས་དང་པོ་མེད་ད་ལོ་ནས་འགོ་ཚུགས་མ་བསྟན་ཏེ། ཉན་ཡོད་མ་རེད། གཞན་མ་རེད་དེ་སྙིང་རྗེ་བོ་ཡོད་རེད། སིལ་བུ་སྐབས་བལྟས་ན་ཅིག་གོ་ཡ་བདེ་པོ་ཡོད་པ་གང་ཞིག་ལ་ཆ་ཚང་བོ་ཡོད་པ་གང་ཞིག་ཨ་ནི་ལྟ་སྟངས་འདི་ཚོ་ཡག་པོ་ཡོད་རེད་བསམ་གི་འདུག་ནོར་བྲང་ཨོ་རྒྱན་གྱི། ཨོ་ནོར་བྲང་ཨོ་རྒྱན་གྱི་ད་ལྟ་བོད་སིལ་བུ་བྱུང་བ་ཤེལ་དཀར་ཕྲེང་བ་ཟེར་ཏོ། དེ་ཡག་པོ་ཡོད་རེད། བོད་སིལ་བུ་སྐབས་ལ་བལྟས་ན། ད་དེ་ནས་མར་ས་སྐྱ་དང་རིན་སྤུངས་དང་ད་ཕག་གྲུ་དང་གཙང་པ་དང་ད་དེ་ཚོ་སྐོར་ལྟ་བ་ཡིན་ན་ད་སྲིད་དོན་རྒྱལ་རབས་ལྟ་ཤེས་ན་ཡག་ཤོས་རེད། ད་ཨུ་ཚུགས་དེ་རྒྱབ་ཤེས་ན་དེ་ཡག་ག་ཡོད་རེད། སྲིད་དོན་རྒྱལ་རབས་ཟེར་དེ་རྒན་ལགས་རྣམ་པ་ཚོས་གསུང་གི་འདུག་ལ། སོ་སོ་ཡིན་ནའི་དེ་འདྲ་རེད། ཚིག་བསྡུས་པོ་གཅིག་གི་ནང་ལོགས་ལ་ཅིག་ནང་དོན་འདྲ་པོ་དེ་དཔེ་ཡག་པོ་བསྡུས་པོ། ཨ་ནི་ཅིག་རྒྱ་ཆེན་པོ་བསྔོགས་པ་ཡིན་ནའི་ཁོ་དེའི་ལྟ་བ་འདྲ་པོ་སྒྲོམ་གཞི་འདྲ་པོ་དེ་ལས་བརྒལ་ནས་འགྲོ་ས་མེད་བསྡད་པའི་བཟོ་འདྲ་ཞིག་དཔེ་སྙིང་རྗེ་པོ་རེད། སྲིད་དོན་རྒྱལ་རབས་ལྟ་བ་ཡིན་ན་རེད་བ། དེ་ནས་རྒྱལ་བ་སྐུ་ཕྲེང་རིམ་བྱོན་དེ་ནས་མ་དེ་བས་ཀྱང་གི་རེད་བ། ཅིག་སྲིད་དོན་རྒྱལ་རབས་ལྷག་ག་ཅིག་ཡོད་མ་རེད། ད་སྲིད་དོན་རྒྱལ་རབས་ཨིན་ཇིའི་ཐོག་ལ་ཡོད་རེད། བོད་ཡིག་ཐོག་ལ་ཡོད་རེད། གཉིས་ཀ་ཐོག་ལ་ཡོད་རེད་བ། དེ་འདྲ་ཙམ་པ་ད་ལྟའི་དུས་ཚོད་ལ་ཡག་ཤོས་དེ་ཡིན་གྱི་རེད་བསམ་གི་འདུག་ད་མདོར་བསྡུས་བཤད་ན་སྲིད་དོན་རྒྱལ་རབས་དང་ལོ་རྒྱུས་གླིང་བའི་གཏམ། སྐུ་ངོ་ཞྭ་སྒབ་པའི་སྲིད་དོན་རྒྱལ་རབས་དང་། དེ་ནས་རྒྱལ་མོ་འབྲུག་པའི་ལོ་རྒྱུས་གླིང་བའི་གཏམ། དེ་ནས་ལོ་རྒྱུས་གླིང་བའི་གཏམ་ལྟ་སོང་ན་བོད་སིལ་བུ་སྐོར་དེ་ཡིན་གཅིག་མིན་གཅིག་ཤེལ་དཀར་ཕྲེང་བ་ལྟ་དགོས་ཡ་དེ་འདྲ་གལ་ཡོད་མ་རེད། འདི་རྒྱལ་མོ་འབྲུག་པའི་ལོ་རྒྱུས་གླིང་བའི་གཏམ་ནང་ལོགས་ལ་བོད་སིལ་བུ་སྐབས་དེ་སྙིང་རྗེ་པོ་ཡོད་རེད། ངས་བྲིས་སྟངས་ཚོ་སྙིང་རྗེ་པོ། དེ་ནས་གླིང་ཚང་སྐོར་དང་དེ་འདྲའི་མི་ཉག་སྐོར་དང་དེ་འདྲའི་ཏོག་ཙམ་བྲིས་ཡོད་རེད། དེ་ཚང་མ་དེ་ཤ་ཚ་པོ་འདུག་འདི་འདྲ་འདྲ་པོ་ཅིག་རེད། དེ་ཙམ་པ་གཙོ་བོ་དེ་དེབ་འདི་གཉིས་བལྟས་ན་ད་ལྟའི་དུས་ཚོད་ལ་ང་ཚོ་ཁ་ཡོད་ལག་ཡོད་ཅིག་ཁ་སོ་རེ་ལམ་ལོག་པ་ལ་ཡང་མ་ཁྲིད་མཁན། དེ་ནས་གནད་འགག་འདྲ་པོ་ཅིག་ཚང་བསྡད་པ་དེ་དེབ་འདི་གཉིས་ཡིན་གྱི་རེད་བསམ་གི་འདུག་རེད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 ། ཨ་ནི་ད་མཐའ་མའི་ཐག་གཅོད་དེ་རེད་བ། གཞན་པ་ཅིག་ག་དྲན་སོང་ལབ་ན་ངས། ལམ་སང་དེ་སྒང་ལ་ཁྱོད་བཙན་པོའི་རྒྱལ་རབས་ལ་དེ་ད་ང་ཚོ་ནོར་བུ་གླིང་ག་མཐོ་སློབ་ཀྱི་ལ་དགེ་སྨན་ཤེས་ཀྱི་ནི་དེབ་ལྔ་འདུག་ལྔ། རེད། ར། དེབ་ལྔ་ཞིག་བྲིས་བཞག་འདུག་ཨ་ནི་གད་མར་གད་མར། དེབ་ལྔ་ཞིག་བྲིས་ཡོད་ཅོ་ཨ། དེ་ཁྱེད་རང་གིས་ནི་ནང་ལོགས་འདི་ནི་དེ་འདྲའི་ཚང་མ་ཞིབ་ཚགས་བྱས་ནས་ལྟ་རྒྱུ་འགྲོ་བྱུང་ས་ག་འདྲ་འགྲོ་ཆུ། དེ་གཅིག་རེད་བ། དེ་དང་མཉམ་དུ་ག་རེ་ལབ་ན་ཁ་སང་ཨ་ནི་ད་སྤྱི་ཟླ་ང་ཚོའི་གི་བརྒྱད་པའི་གི་ཏ་རིག་12ཀྱི་ནང་ལོགས་ལ། ར། ཏ་རིག་12ཉི་མ་འདི་ཁྱེད་རང་གིས་རྩོམ་ཐུང་ཐུང་ཅིག་བྲིས་འདུག་ཨ། ད་དེ་ན་ད་དུས་ཐང་ལ་དོན་དག་ག་རེ་ལབ་ན་ནོར་བུ་གླིང་གི་མཐོ་སློབ་དེ་སྒོ་རྒྱག་ཨ་ལས་ཚོར་བ་ཅིག་ཡོད་ར། ཨོ་དེ་ག་རེ་ལ་ཚང་མ་འབྲེལ་བ་ཡོད་ད་ཡོད། རེད་རེད་རེད། དེ་ང་ཚོའི་གཅིག་ནས་ང་ཚོ་རྒྱལ་རབས་རྒན་ལགས་ར་བ། དེ་རྒྱལ་རབས་དང་འབྲེལ་བ་ཡོད་རེད། དེ་ནས་དེབ་དེ་བྱས་ཨ་ནི་མི་སེར་གྱི་དེ་སྒོ་རྒྱག་ཡ་དེ་ཚོ་སྐོར་ནས་ནི་ཁྱོད་རང་གི་ཚོར་བ་མདོར་བསྡུས་ཅིག་ད་དེབ་དེའི་སྐོར་ལ་མི་སེར་ཡང་ཅིག་བ། ཨ་ནི་མི་གཞན་པ་གིས་ལྟ་དགོས་ས་ཡོད་ཨ། ལོ་ཆུང་ཆུང་དང་སློབ་སྦྱོང་བྱེད་མཁན་དེ་ཚོ་གིས་ལྟ་དགོས་ཡ་གི་དམིགས་བསལ་ཁྱད་ཆོས་འདྲ་ཅིག་ག་རེ་མཐོང་སོང་། བོད་བཙན་པོའི་རྒྱལ་རབས་ཀྱི་ལོ་རྒྱུས་དེབ་ཐེར་ཆེན་མོ་ཟེར་ནས་ང་བོད་ཀྱི་དཔེ་མཛོད་ཁང་གི་པར་སྐྲུན་བྱེད་ཆོག་དེ། རེད་རེད། ངས་ཁྱེད་རང་དེབ་དེ་ཅིག་ ཡོད་ར། ངས་བཙལ་ཏེ་དེ་ཏག་ཏག་རག་མ་སོང་། ནང་ལོགས་དེ་ལ་ཡོད་རེད། ཆུ་ལུང་གི་གླིང་གའི། ཅིག་བསྟན་ན་ཁོ་ཚོ་ཡང་། བོད་ཆེན་པོ་བཙན་པོ་རྒྱལ་རབས་ཟེར་བྲིས་ཡོད་རེད་བ། རྒན་ལགས་ཀྱི་ཕྱག་དེབ་དེ། དྲང་པོ་བཤད་ན། ད་དེ་ཚོ་བཤད་ན་དཔེ་འདི་ད་ག་ཚོད་རེད། སེམས་ནང་ལ་མ་བདེ་བ་འདྲ་ཅིག་དཔེ་ཁྱད་མཚར་འདུག་རྒན་ལགས་ཀྱི་ཕྱག་དེབ་འདི་རྒན་ལགས་ང་ལ་གནང་སོང་། ང་དེ་དུས་རྒན་ལགས་རྩ་ལ་ཕར་དེབ་དེ་ཡང་རྒན་ལགས་རྩ་ནས་ཉོ་ཡ་ཡིན་པའི་སྐད་ཆ་རེད་དེ། རྒན་ལགས་དེ་དུས་ནོར་བུ་གླིང་ག་ལ་ཕར་ང་རྒན་ལགས་རྩ་ལ་ཕར་བཅར་བྱས། རྒན་ལགས་ཀྱི་དེབ་དེ་ལེན་ག་ཤོག་གསུངས་བྱས། ཕ་གི་བཅར་ནས་ང་ཚོ་འདི་སུམ་མདོ་ནོར་བུ་གླིང་ག་སུམ་མདོ་ཡོད་པ། སུམ་མདོ་ནས་ཡར་ཕྱིན་ན་འདི་ད་ཀོ་ཧྥི་འཐུང་ས་ཅིག་ཡོད་པ། ཁ་སང་དེ་མིན། ད་འདི་སྐད་གྲགས་ཚ་ཤོས་དེ་རེད། ད་ནོར་བུ་གླིང་གའི་ནང་ལ་འདི་གཡས་གཡོན་དུ་བ་ནས་ཇ་འཐུང་ས་ཡག་ཤོས་དེ་རེད་པ། རྒན་ལགས་ཕ་གིར་ཁྲིད་ནས་རྒན་ལགས་ཕྱག་དེབ་དེ་གནང་སོང་ང་ལ། གནང་ནས་དཔེ་དང་པོ་གཅིག་ཉོ་ཡ་ད་ཡིན་ནས་ད་རྒན་ལགས་འདི་ཁྱེད་རང་ལ་རྔན་པ་ཡིན་གསུངས་སོང་། དེ་ཡིན་དུས་ཙམ་པ་དེ་འདི་ནས་བྱས་ནས་རྒན་ལགས་དེབ་འདི་ད་ངས་ཀློག་ཡ་འགོ་བཙུགས་པ་རེད། ད་ངས་ཆ་ཚང་ཀློག་ཡོད། རྒན་ལགས་ཀྱི་ཕྱག་དེབ་འདི་ཆ་ཚང་ཀློག་ཡོད། དེབ་འདི་དཔེ་ཕན་ཐོགས་ཆེན་པོ་བྱུང་། སྤྱིར་བཏང་རྒན་ལགས་ཀྱི་ཕྱག་དེབ་དེ་ང་ཚོ་ལ་སློབ་ཚན་ཁྲིད་པའི་བརྒྱུད་རིམ་གྱི་ནང་ལོགས་ལ་རྒན་ལགས་ཀྱིས་མར་བསྒྲིགས་བཞག་པ་རེད། དེབ་དེ། རེད་རེད། དེ་ཡིན་དུས་ཙམ་པ་རྒན་ལགས་ཀྱི་ཀློག་དེབ་འདིའི་ནང་དོན་ཧ་ལམ་རྒྱ་གང་འཚམ་ཆེན་པོ་ཅིག་རྒན་ལགས་ཀྱི་ཕྱག་དེབ་མ་གཏོང་གོང་ནས་ང་ཚོས་ཀློག་ཚར་བ་རེད། ད་འཛིན་གྲྭའི་ནང་ནས། རེད་རེད། དེ་འདྲ་ཡིན་དུས་ཙམ་པ་རྒན་ལགས་ཀློག་དེབ་འདི་རྒན་ལགས་ཀྱིས་བརྩམས་གནང་པའི་འདི་དེབ་འདི་ཆ་ཚང་ཞིག་ཀློག་པ་ཡིན། འདི་ཀློག་པ་ཙམ་གྱིས་མ་ཟད་པའི། མ་རེད་མ་རེད། འདི་ལ་ནི་བོད་ཆེན་པོ་བཙན་པོའི་རྒྱལ་རབས་ཅིག་ཅིག་ལ་རོ། ད་འདི་ནང་ལོགས་ལ། སེའུ་འགྲོ་ཅོ་རོ། འདི་ནང་ལོགས་ལ་དམིགས་བསལ་དགེ་མཚན་འདྲ་བོ་ག་རེ་ཡོད་རེད་ཟེར་བ། དགེ་རྒན་ཅིག་ཡིན་ན་དཔེ་བེད་སྤྱོད་ཆེན་པོ་ཡོད་རེད། དགེ་རྒན་ཅིག་ཡིན་པ་ཡིན་ན་འདི་ནང་ལོགས་ལ་ཆ་ཚང་ཡིག་ཆ་ཨ་མ་ད་ཧ་ལམ་ཆ་ཚང་བ་ཅིག་ཡོད་རེད། ད་འདི་ནང་ལ་ཐ་ན་དཔེ་དེ་ང་ཚོ་ད་ལྟ་རྒྱའི་ཡིག་ཚང་ལ་ཁུར་བསྡད་པའི་ཡིག་ཚང་དེ་ཚོ་ཡི་ཁུངས་དང་གནད་དོན་དེ་གའི་ཆ་ཚང་བཙན་པོ་སོ་སོ་སྐབས་ཐོག་ད་ག་རང་ལ་ཡ་ཏག་ཏག་སྦྱར་བྱས་ཡོད་རེད་བ། རེད་རེད། དེ་ཡིན་དུས་ཙམ་པ་ཨ་ནི་དེ་མ་ཡིན་པའི་བོད་ཀྱི་ཆོས་འབྱུང་ལོ་རྒྱུས་ཁག་ཆ་ཚང་ཅིག་དེ་མཉམ་དུ་ལ་ཡ་སྦྱར་བྱས་ཡོད་རེད་བ། དཔེར་ན་གྲི་གུམ་བཙན་པོ་སྐོར་ལ་དཔེར་ན་གྲི་གུམ་བཙན་པོ་སྐོར་ལ་གསལ་བསྡད་པའི་ཡིག་ཆ་ཆ་ཚང་ཅིག་ད་རྒན་ལགས་དེ་ན་ཡོད་རེད། ད་གནད་འགག་ཡ་བསྡུས་བསྡུས་རེད་ཆ་ཚང་། རེད་རེད། དེ་ཡིན་དུས་ཙམ་པ་རྒན་ལགས་དེ་ལ་ངས་དམིགས་བསལ་གྱི་དོ་སྣང་བྱེད་དགོས་ས་ཅིག་གནད་འགག་གཉིས་ཡོད་རེད་བསམ་གྱི་འདུག་བསམ་བཏང་ན། དང་པོ་དེ་ག་རེ་ཟེར་ན་རྒན་ལགས་ཀྱིས་བཙན་པོ་རྒྱལ་རབས་དཔེར་ན་བཙན་པོ་རེ་རེའི་ལོ་རྒྱུས་བཤད་ཡོང་པའི་སྐབས་ལ་དེའི་གི་བསྡུས་ཐུང་སྙིང་བསྡུས་རེ་ཡོད་རེད། གི་དེབ་ཀྱི་ཁ་མགོ་མགོ་དེ་ལ། རེད་རེད། རེད་བ། དེ་ཆ་ཚང་ལྟ་སོང་ན་བཙན་པོ་འདི་དང་འབྲེལ་བའི་ལོ་རྒྱུས་ཀྱི་སྤྱི་ཁོག་ཆ་ཚང་ཅིག་ཁྱེད་རང་ཀླད་པའི་ནང་ཤར་ཡ་ཡོད་པ་ཆགས་ཀྱི་རེད། དེ་གཅིག་པོ་ཤོག་གུ་གཅིག་ཡང་ན་ཤོག་གུ་གཉིས་ཧ་ལམ་དེ་ལྷག་ག་ཡོད་མ་རེད། རེད་རེད་རེད། དེ་ཙམ་ཅིག་གིས་ཨ་ནི་ལོ་རྒྱུས་དང་པོ་སྦྱང་མཁན་ཅིག་དང་ཡང་ན་བཙན་པོ་རྒྱལ་རབས་ཀྱི་ལོ་དཔེར་ན་ང་འདུས་སྲོང་མང་རྗེའི་སྐོར་ལ་ལྟ་གི་ཡིན་ལབ་ན་དེ་ཤོག་ངོས་གཉིས་དེ་བལྟས་སོང་ན་འདུས་སྲོང་མང་རྗེའི་སྐོར་གྱི་གནད་དོན་ཆ་ཚང་ཅིག་ཁྱེད་རང་ཀླད་པའི་ནང་ལ། རེད་རེད། ད་མགོ་ཚོས་མཁན་བྱས་ན་ཐག་ཏུ་རག་ཐུབ་རེད། ནང་དོན་སྙིང་བསྡུས། ཨོ་ནང་དོན་སྙིང་བསྡུས་ཅིག་དཔེ་ཤ་ཚ་པོ་ཡོད་དེ། ཚན་པ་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 བགོས་ནས་རེད་བ། རེད་རེད་རེད། དེ་ནས་གཉིས་པ་དེ་ག་རེ་ཟེར་ན་ད་དེ་ཞིབ་ཚགས་པོ་ལྟ་དགོས་ན་དེ་དང་འབྲེལ་ཡོད་ཀྱི་ཡིག་ཆ་ཆ་ཚང་ཞིག་དེའི་གཤམ་ལ་ཡོད་རེད། དེ་ཡིན་དུས་ཙམ་པ་རྒན་ལགས་ཀྱི་དེབ་གཅིག་ཀློག་པ་ཡིན་ན་དཔེར་ན་འདུས་སྲོང་མང་རྗེའི་སྐོར་ལ་ཧ་ལམ་རྒན་ལགས་ཀྱི་དེབ་དྲུག་བདུན་བརྒྱད་ཧ་ལམ་ཉུང་མཐའ་ལ་དེ་འདྲ་ཡོད་རེད། དེའི་ནང་ལོགས་ལ་དེབ་བདུན་བརྒྱད་ཀྱི་ནང་ལོགས་ནས་ནང་དོན་དྲངས་ནས་ཡོད་རེད། ཨ་ནི་ནམ་རྒྱུན་ཡོད་བསྡད་པ་ཙམ་མ་ཟད་པའི་རྒྱའི་ཡིག་ཚང་ལ་འཁོད་བསྡད་པའི་ང་ཚོ་ད་ལྟ་བསྒྱུར་བཞག་པ་དེ་ཚོ་གྲས་དེ་ཚོའི་རྒན་ལགས་དེ་ན་ཁ་སྐོང་བྱས་ནས་ཡོད་བསྡད་པ་ཡིན་དུས་ཙམ་པ། བཙན་པོ་རྒྱལ་རབས་སྐོར་གྱི་ལོ་རྒྱུས་ལྟ་དགོས་ན་ཧ་ལམ་ད་གྲ་རྒྱས་ཤོས་ཅིག་རེད། རེད་བ། འདི་ལ་ལྷག་ག་ཅིག་ཡོད་མ་རེད། དེ་ཡང་རྒན་ལགས་ཀྱིས་བྲིས་བཞག་པ་དེ་ཚོ་ཅིག་ག་རེ་ཟེར་དགོས་རེད། ཚུར་བསྡུ་སྒྲིག་བྱེད་སྟངས་དེ་དཔེ་སྙིང་རྗེ་པོ་ཡོད་རེད། རེད། ཨ་ནི་དག་པོ་ཡོད་རེད། དངོས་གནས་དེ་རིང་ཁ་སང་ནི་གང་བྱུང་མང་བྱུང་མཉམ་དུ་ཡར་སྤུངས་བྱས་དེ་མཐུག་པོ་བཟོས་བྱས་པར་ཡོང་དེ་འདྲ་མ་ཡིན་པ། དཔེ་མི་སྲིད་ཞིབ་ཚགས་པོ་ཡོད་རེད། དེ་ཚོ་རྒན་ལགས་མ་གཞི་ནས་དཔེ་ཞིབ་ཚགས་པོ་དེ་འདྲ་རེད་བ། མི་ཁོ་རང་ཧང་སང་གཤིས་ཀ་ཁོ་རང་དཔེ་ཞིབ་ཚགས་པོ་དེ་འདྲ་རེད་བ། དེ་རེད་དེ་རྒན་ལགས་ཕྱག་རོགས་གནང་མཁན་དེ་ཚོ་ཡིན་ན་རྒན་ཨ་འབྲུག་དང་ཁོང་ཚོ་རེད་བ། དེ་རེད་ཙམ་པ་དཔེ་མི་སྲིད་ཡག་པོ་ཡོད་རེད། ཨོ་དེ་འདྲ་ཡིན་ཙམ་པ་ཁྱད་ཆོས་གཙོ་བོ་རེ་བཤད་ན་དེ་གཉིས་ཡིན་གྱི་རེད་བསམ་གྱི་འདུག་རེད་རེད་རེད། ད་སྐད་ཆ་མང་འགྲོ་གི་འདུག་དེ་ནས་ད་ནོར་བུ་གླིང་ག་དང་འབྲེལ་ནས་སྐད་ཆ་བཤད་ཟེར་ན་ཁ་སང་ངས་རྩོམ་ཅིག་ད་ཅིག་བྲིས་བཏང་བ་རེད། ད་དེ་ང་ཚོ་སྐབས་དྲུག་པ་གི་འཛིན་གྲྭའི་ཚོགས་པའི་ནང་ལ་བཏང་བྱས། དེ་དགོང་དག་དེ་ལ་དཔེ་སེམས་ནང་ལ་མ་སྐྱིད་པ་འདྲ་ཞེ་པོ་བྱུང་། དེ་སྒང་ལ་ང་ཚོ་ད་ལྟ་ནོར་བུ་གླིང་གའི་ད་ལྟ་སློབ་སྤྱི་ལས་ཚབ་གནང་མཁན་དེ་ང་ཚོ་ངོ་ཤེས་པ་རེད། དེ་འདྲ་ཡིན་དུས་ཕར་ཚུར་ཐུག་འབྲེལ་བ་བྱུང་། དེ་ནས་རྗེས་ནས་ད་གནས་སྟངས་འདྲ་ཆ་ཚང་ཅིག་དང་པོ་དུ་བ་ཞེ་དྲག་ཞེ་དྲག་བསམ་བློ་མེད། རྗེས་ནས་བསམ་བློ་ཡང་བསྐྱར་ཞིག་བཏང་པའི་སྐབས་སུ་དེ་ནས་སེམས་ནང་དཔེ་མི་སྲིད་མ་བཟོད་པ་འདྲ་བྱུང་། དངོས་གནས་དྲང་གནས་སོ་སོའི་མི་ཚེའི་ནང་ལོགས་ལ་སློབ་གྲྭ་འདི་ལས་བཀའ་དྲིན་ཆེ་བ་ཅིག་ད་ཧ་ལམ་མེད་ཟེར་ན་འགྲིག་རེད་བ། རེད། ང་ལ་གང་ཡོད་པ་དང་ངས་གང་རྙེད་པ་ཟེར་བ་ར། ང་ལ་སོ་སོ་མི་ཚེ་དང་འབྲེལ་བའི་ཐོག་ནས་མི་ཚེའི་ལམ་ཁ་ར་ཅིག་རྙེད་ཡོད་པ་ཡིན་ན། ད་དེ་ནོར་བུ་གླིང་ག་ནས་རྙེད་པ་རེད། ད་དྲང་པོ་བཤད་ན། རེད། དེ་ཡང་ཅིག་གནམ་ནས་བབས་ས་ནས་དོང་དེ་གྱེར་མཁན་མ་རེད། དགེ་རྒན་དེ་གྱད་དེ་བཀའ་དྲིན་རེད་ད། སློབ་མ་མཚན་ལྡན་ཅིག་ད་བྱས་ཡོད་མ་རེད་དེ། བྱས་ཡོད་བསམ་པའི་གདེང་ཚོད་ད་དེ་འདྲ་གང་ཡང་མི་འདུག་དེ། དགེ་རྒན་དེ་གྱད་དཔེ་བཀའ་དྲིན་ཆེན་པོ་ཚོར་གྱི་ཡོད། དེ་ནས་སློབ་གྲྭ་དེ་དེ་བས་ཀྱང་བཀའ་དྲིན་ཆེན་པོ། དངོས་གནས་དྲང་གནས་ག་གལ་ཅིག་མེད་བསྡད་པའི་དུས་ཚོད་ལ། སོ་སོ་བསམ་བློ་བཏང་སྟངས་མ་ཤེས། མིའི་ལམ་སྟོན་བྱེད་མཁན་མ་རག་སྐྱ་ཆད་སྔོ་སྡུག་འདྲ་བོ་ཅིག་དུས་ཚོད་ནང་ལོགས་ལ་མི་གཅིག་གི་མི་ཚེ་བཟོ་མཁན་གྱི་སློབ་གྲྭ་དེ་འདྲས་ཅིག་བྱུང་བ་འདི་ད་ང་ཙམ་མ་རེད། མི་མང་པོ་ཅིག་ཏན་ཏན་ཕན་ཐོགས་བྱུང་ཡོད་རེད་བསམ་གྱི་འདུག་རེད། དེ་འདྲ་ཡིན་དུས་དེ་འདྲའི་སློབ་གྲྭ་ཅིག་གློ་བུར་ཐོལ་རྒྱག་ལ་སྒོ་བརྒྱབ་པ་རེད་ཟེར་དུས་ཙམ་པ། ཐོབ་དེ་ག་ལ་ད་ཡིད་མ་ཆེས་པའི་གནས་སྟངས་འདྲ་ཅིག་རེད། ཡིན་ནའི་ད་ཁོ་དེང་སང་གི་དུས་ཚོད་ནང་ལ་ད་དེ་འདྲས་ཅིག་ད་ཁོ་ཐབས་ཤེས་སྐད་མི་འདུག་ད་ཁག་ཡོད་མ་རེད་ཟེར་ཅིག་ལ། ཁག་ཡོད་མ་རེད། ད་མེད་ན་ཅིག་རྒྱུ་རྐྱེན་དེ་ཡས་ཅིག་རྒྱུ་དངོས་པོ་མ་བཏང་བ་མ་རེད། དེ་ནས་ཅིག་ག་རེ་ཟེར་དགོས་རེད། གང་ནས་སྒྲིག་འཛུགས་ཅིག་མི་ཡིས་བཀག་འགོག་བྱས་ཅིག་མེད་པ་བཟོས་བཞག་པ་དེ་འདྲ་གང་ཡང་མ་རེད། ད་རྐྱེན་ངོ་མ་དེ་ག་པར་ཐུག་འདུག་ཟེར་ན། ད་དེ་ནང་ལ་མི་ཡོང་མཁན་མ་རག་ར། རེད་རེད། མི་ཡོང་མཁན་མ་རག་དེ་དེ་ནས་ད་ཐབས་ཤེས་མེད་ར། ཁྱོད་ཚོ་ཤོག་ཟེར་ནས་ཁྲལ་བསྐུལ་བྱས་ང་ཚོ་ག་ས་18་60་དམག་ཟེར་ཡ་བྱས་དེ་ཚོ་རེ་བྱས་ནས་དམག་རེ་བསྐུལ་ནས་ནི་མ་བྱུང་སྟེ་ཐབས་ཤེས་ཡོད་མ་རེད། དེ་འདི་བྱས་གང་ཡང་ཡོད་མ་རེད་བསམ་གྱི་འདུག་རེད། ཡིན་ནའི་དེ་ཚོ་དངོས་གནས་བློ་ཕམ་གྱི་གཞི་རེད། ང་དང་ང་འདྲ་བའི་ང་རང་ཚོ་དང་ང་རང་ཉིད་གཙོ་བོ་བྱས་པའི་ད་ཅིག་ད་ལྟ་དེ་གཡས་གཡོན་ལ་ཡོད་བསྡད་མཁན་དམིགས་བསལ་རིག་གཞུང་སྒང་ལ་ལས་ཀ་བྱེད་མཁན་ནས་ག་ལ་གང་འཚམ་མང་པོ་ཡོད་རེད། ཨ་ནི་སུ་ཅིག་རིག་གཞུང་སྒང་ལ་ལས་ཀ་བྱེད་ཀྱི་ཡོད་ནའི་རེད་མེད་ནའི་རེད། སོ་སོ་མི་ཚེའི་ནང་ལོགས་ལ་ཡང་བོད་ཀྱི་རིག་གཞུང་གི་བསམ་བློ་ཡོད་པའི་མི་མང་པོ་ཅིག་གསོ་སྐྱོང་བྱས་ཡོད་རེད། རེད། དེ་འདྲ་ཡིན་དུས་ཙམ་པ་དཔེ་ཕངས་པོ་རེད་བསམ་གྱི་འདུག་ད་ཡིན་ནའི་ཁོ་ལས་དང་རྐྱེན་རྒྱུ་རྐྱེན་ཚོགས་ཡོང་དུས་ཙམ་པ་ད་ཁོ་དེ་ལ་ཡང་ལྡོག་ཐབས་གང་ཡང་ཡོད་མ་རེད་པ། ཨོ་དེ་འདྲ་འདྲ་བོ་དེ་འདྲ་འདྲ་བོ་ཅིག་རེད་བསམ་གྱི་འདུག་ད། ང་ཡིན་ད་རང་། ང་དེ་སྔོན་གྱི་ཉི་མ་ཁ་ཤས་ཅིག་སྔོན་ལ་འགྲོ་ཡིན་ཡ། ནོར་བུ་གླིང་ག་ནང་ལྟ་ག་འགྲོ་ཡིན་པ། ནམ་རྒྱུན་འགྲོ་ཡ། ཁྱེད་བླ་མ་གཅིག་པ་དེ་བ་ཐུག་སོང་། དེ་ནང་ལོགས་ལ་ཡང་འགྲོ། ཡིག་ཚང་ནང་ལ་འགྲོ། ཡིག་ཚང་ནང་ལ་འགྲོ། ཨ་ནི་ཡིག་ཚང་ནང་ལ་འགྲོ་ཚར་དེ། ད་ལྟ་ག་རེ་བྱེད་ཟེར་ལབ་ན། རྒན་གྱིས་ཨ་ནི་ཐོག་ཁ་ལ་རྒན་བླ་མ་གཅིག་པ་གི་ཐོག་ཁ་ཡིག་ཚང་ལ་འགྲོ་ཡ་ཡིན་པས་ཁོ་ཁྲིད་དགོས་ལབ་སོང་། ཁྱོད་ཁྲིད་དགོས་ང་འགྲོ་ཞེས་ང་རང་འགྲོ་བཞག་ཡིན་ལབ་ནས། ཨ་ནི་འགྲོ་ཡི་འོག་ཐོག་ལ་སྔ་མ་ང་ཚོ་འཛིན་གྲྭ་ཚོགས་དེ་ས་ཆོས་ར། ཨོ་དེ་རེད། ནི་ཅི་ལྟ་ཡི་དེ་ན་ནི་ད་ཅིག་སྒྱུ་རྩལ་འགྲོ་ཅིག་ཅིག་ལག་ཤེས་བཟོ་ས་འགྲོ་ཅིག་མ་གཏོགས་དེ་མཛོད་ཁང་སྐོར་རེད་མི་འདུག་ཐོག་ཁ་ནས་སོང་ཨ་ནི་དགེ་རྒན་ད་ཁ་ཤས་ཤིག་འདུག་ཨ། ད་ནི་རྒྱ་ཡིག་དགེ་ལགས་དང་དབྱིན་ཇི་དགེ་ལགས་བོད་ཡིག་དགེ་ལགས་དེ་ཚོ་འདུག་དེ་ནི་ངས་ད་དམིགས་བསལ་བྱས་གི་མི་འདུག་འོ་འདི། ད་ག་རེ་ལབ་སོང་ལབ་ན་ཁོ་ཚོས་སྒོ་བརྒྱབ་ཡ་འགྲོ། འཆར་གཞི་འགྲོ་ཅིག་དམིགས་བསལ་གྱི་ལབ་མ་སོང་། སྐད་ཆ་བཤད་གི་ད། རེད་རེད། ང་དེ་འདྲ་དྲན་ནས་ད། གང་ལྟར། རྗེས་ལ་ནི་ཁྱོད་ཀྱི་རྩོམ་དེ་བྲིས་ཏེ་ཐོག་ཆ་ཁོ་ཅང་མཐོང་ན་དེ་ནི་རྗེས་ལ་ག་རེ་དོན་གྲུབ། དོན་གྲུབ་ལྷ་མོ་རེད། དོན་གྲུབ། མོ་གི་ཡང་ཅིག་གི་བཤད་འདུག་དེ་ཅང་མཐོང་སོང་། ད་སེམས་པ་འདི་ཧང་སང་སྐྱོ་སོང་། ད་འདི་དངོས་གནས་དྲང་གནས་ཀྱི་ད་ཟེར་བ་རྫུན་མ་ལབ་མེད་ད་གི། རེད། ང་ཚོ་བག་ཆགས་མང་པོ་ཡོད་རེད་རོ། རེད་རེད། ངས་ག་རེ་ངོས་ལེན་བྱེད་ཀྱི་ཡོད་ལབ་ན་སྐད་ཆ་དྲང་པོ་བཤད་ན་ད་ཁྱོད་ང་ད་མང་པོ་ཞུ་གི་ཡོད་རེད་བ། ད་དེ་ནང་ནས་ལྷག་པར་དུ་དེ་སྔ་མ་གི་སྐབས་སྔ་མ་དེ་ལས་ཀྱང་མང་པོ་ཐོན་ཚར་འཇོག་ཕྱི་རྒྱལ་ལ་འགྲོ་འཇོག་བོད་ནང་འགྲོ་འཇོག་ལས་ཀ་དཔེ་ཡག་པོ་བྱས་བསྡད་མཁན་མང་པོ་ཡོད་རེད་བ། དེ་ནས་དེ་འདྲ་བྱེད་དུས་ཙམ་ལ་ད་གང་ལྟར་དངོས་གནས་དྲང་གནས་ཀྱི་སེམས་ཕམ་དགོས་ཡ་འདྲ་བོ་ཅིག་ཡིད་སྐྱོ་དགོས་ཡ་འདྲ་བོ་རེད། ང་འདྲ་བོ་ཡིན་པ་ཡིན་ན་དཔེ་ཆ་ནང་ཆོས་ཀྱི་སློབ་སྦྱོང་ཕ་གི་ཅིག་ཏོག་ཙམ་བྱས་རེད། ད་དེ་གཞན་པ་གང་ཚང་དངོས་གནས་དྲང་གནས་དྲང་པོ་བཤད་ན་དེ་ནང་ལ་ཅིག་ག་རེ་ཟེར། ཧ་ལས་པ་ཅིག་ཡོད་རེད། ད་ཡོད་རེད་ཟེར་ད་ཡིན་ན་ཡང་ད་དེ་ལ་ཁོ་ཡང་ཁ་ཤས་ཡོད་རེད་ལབ་ན་ནང་མ་འགྲོ་མཁན་དེ་འདྲ་ཡོད་རེད། ད་དེ་ཁ་ཤས་མི་གི་ལྟ་ཚུལ་རེད་ར། ཁྱད་པར་གང་མི་འདུག་ད་ནི་མཐའ་མའི་ཐག་གཅོད་དེ་ད་ང་གཉིས་དེ་རིང་གི་ཨ་ནི་ཁྱེད་རང་གི་ངའི་རྣམ་འགྱུར་དེ། ཁྱེད་རང་གིས་ངེད་ཀྱི་ད་ངའི་བཅར་འདྲི་བྱེད་ཡ་དེ་ཨ་ནི་དང་ལེན་བྱེད་ཡ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན་རོ། ཨ་ནི་མཐའ་དོན་དེ་ཁྱེད་རང་གིས་ཨ་ནི་མ་འོངས་པ་ལ་ད་ང་ཚོའི་གི་ངའི་དེབ་ཁང་ངོས་ནས་ད་ང་ཚོའི་ལབ་ནས་ཅང་ཡོང་མ་ད། ང་དང་ངའི་སྐྱེ་དམན་གཉིས་ཀྱི་ཨ་ནི་དེབ་ཁང་དེའི་ནང་ལོགས་ནས་ད་ཁྱེད་རང་གིས་ལས་ཀ་ཨེ་འདྲི་འགྲོ་ཅིག་བྱས་པ་ཡིན་ན་ཡང་ཡག་པོ་ཡོད་ས་རེད་བསམ་ཡ་འགྲོ་དེ་འདྲ་ཨ་ནི་དམིགས་བསལ་དེ་འདྲ་བསམ་ཚུལ་འགྲོ་ཡོད། ད་དེ་ནི་དམིགས་བསལ་ཟེར་ཡ་ཟེར་མི་འདུག་ད་རེད་བ། ག་ཅི་ཟེར་ན་ང་གཉིས་སྔོན་མ་ནས་སྐད་ཆ་མང་པོ་ཕར་ཚུར་བྱུང་ཚར་རེད། རང་གི་བསམ་བློ་མ་འཁོར་བ་ཅིག་དང་རང་གི་དམིགས་བསལ་གྱི་ཅིག་ད་མ་བྱས་པ་དང་ཅིག་དེ་ནི་ཁོ་སོ་སོའི་ནུས་པ་ལ་དཔག་པའི་ཁོ་ཚད་ཅིག་ཡོད་རེད་མ་གཏོགས་གཞན་ད་ལྟ་བར་དུ་ལས་ཀ་བྱས་བཞག་པ་དེ་ཚོ་དེབ་པར་སྐྲུན་དང་འབྲེལ་བའི་སྐོར་རེད། དེ་ནས་ཅིག་དེབ་ཕར་ཚུར་ཅིག་ག་ས་ག་ལ་ནང་འདྲེན་དང་དེ་ནས་ཅིག་ཚོང་འགྲེམས་བྱེད་ཡ་རེད། དེ་ཚོ་ཆ་ཚང་ཧ་ལས་ཡ་ཆགས་བསྡད་ཡོད་རེད་བ། དེ་ཡིན་དུས་ཙམ་པ་དེ་ཚོ་ལ་དངོས་གནས་དྲང་གནས་རྗེས་སུ་ཡི་རང་ཞུ་གི་ཡོད། སོ་སོ་ཡིན་ནའི་དེ་ཚོ་ཁྱེད་རང་གི་དཔེ་ཁང་བརྒྱུད་ནས་ག་ལ་གང་དང་དེབ་དེ་འདྲས་ཡང་མ་ཅིག་དེ་ཚེ་སུ་ཉོ་ཡ་བྱུང་རེད། དེ་ཚོར་བརྟེན་ནས་ཡང་སོ་སོ་ལ་ཅིག་སློབ་སྦྱོང་རག་ཡ་རེད། དེ་ནས་ང་ཚོ་བཙན་བྱོལ་ལ་ཡོད་བསྡད་མཁན་གྱི་ཅིག་ཤེས་ཡོན་ཅན་གྱི་ཁོར་ཡུག་དེ་ནང་དཀྱིལ་འཁོར་རོ་དེའི་ནང་ལོགས་ལ་ཡ་ཅིག་སྟོང་ཆ་ཁ་སྐོང་བྱེད་མཁན་ད་ཨ་ཚོགས་རིག་འཛིན་དེ་ཁྱེད་རང་གཉིས་ཆགས་བསྡད་ཡོད་རེད་བ། ཨོ་དེ་འདྲ་ཡིན་དུས་ཙམ་པ་དེ་ནས་མི་དེ་ཅིག་རེད། དམིགས་བསལ་གྱི་ཡང་ཁྱེད་རང་ངོས་ནས་དམིགས་བསལ་ཁྱད་ཆོས་གང་ཡོད་པ་དེ་ བལ་ཡུལ་ནང་ལ་ཡང་རྒྱ་གར་དང་ས་ཆ་གཞན་དག་ནས་པར་སྐྲུན་བྱས་བཞག་པའི་དེབ་མང་པོ་ཅིག་བལ་ཡུལ་ནང་ལ་བལ་ཡུལ་ལ་ཡང་རང་གི་དེབ་ཁང་ནང་སླེབས་ཐུབ་པ་འདིས་ཡང་སྤྱི་ཚོགས་ནང་ལོགས་ལ་ཡང་ཁ་སྐོང་ག་ས་ག་ནས་ཕེབས་བསྡད་པའི་མི་མང་པོ་ཅིག་ལ་ཡང་དམིགས་བསལ་གྱི་དགོས་ངེས་ཀྱི་མཐུན་རྐྱེན་འདྲ་པོ་ཅིག་ཆགས་ཀྱི་ཡོད་རེད་བསམ་གྱི་འདུག་ད་དེ་མ་ཡིན་པའི་ང་ཚོ་པར་སྐྲུན་གྱི་ལམ་ཁ་དེ་ཚོ་ཏོག་ཙམ་ཤུགས་བརྒྱབ་ན་ཡག་པོ་མེད་འགྲོ་བསམ་གྱི་འདུག་ད་ང་ཚོ་ང་གཉིས་སྔོན་མ་སྐད་ཆ་བྱུང་བ་ནང་བཞིན་རེད། དཔེ་ཆ་རྙིང་པའི་རིགས་དཔེར་ན་ད་རིང་ཁ་སང་ཡིན་ན་ཅིག་ཁ་སང་སྔོན་མ་ང་གཉིས་ཀྱིས་བཤད་རེད། རྒྱལ་པོ་ཡིག་ཚང་ཆེན་མོ་ཡིན་ནའི་རེད། དེ་ནས་དེབ་དམར་གསར་མ་གི་བཟོ་འདྲ་དང་སྤྱིར་བཏང་གི་ཚལ་པའི་དེབ་དམར་དེ་ཚོ་པར་དེ་ཙིས་ཡོད་རེད། དེ་ཡིན་ནའི་ད་གསར་པ་བརྒྱབ་བཞག་པ་དེ་ཚོ་ཡོད་མ་རེད་བ། དེ་ཚོ་ཡིག་ཆ་རྙིང་མ་ལྟ་མཁན་ཅིག་ཡིན་པས་ན་དཔེར་ན་ཅིག་རྒྱལ་པོ་ཡིག་ཚང་དེ་ཚོ་བོད་ནས་པར་བརྒྱབ་བཞག་རྒྱུ་དེ་ཚོ་པར་གཞི་མཐུན་མ་མཐུན་དག་མ་དག་དེ་འདྲ་མང་པོ་ཡོང་གི་འདུག་བྱས་ཙང་དེ་འདྲ་ཡིན་དུས་ཙམ་པ་དེ་ཚོ་བཟོ་འདྲ་པོ་དང་ཅིག་དེ་འདྲ་གཙོ་བོ་ཡིག་ཆ་རྙིང་པ་དེ་འདྲ་རེད། དེ་མ་ཡིན་པའི་ད་དེ་རིང་ཁ་སང་གི་ཅིག་མི་རབས་གསར་པ་ཚོས་བརྩམས་བཞག་པ་དང་བྲིས་བཞག་པ་དེ་འདྲས་ད་ཁྱེད་རང་གིས་པར་སྐྲུན་བྱས་བཞག་པ་སྔོན་མ་བྱས་བཞག་པ་དེ་ཚོ་ནང་བཞིན་གྱི་མུ་མཐུད་ནས་རྒྱུན་སྐྱོང་བྱས་ན་ཡག་པོ་ཡོད་ཀྱི་རེད་བསམ་གྱི་འདུག་དེ་དམིགས་བསལ་ཞུ་ཡ་ཟེར་མི་འདུག་རེད། ད་ལྟ་གོང་ནས་ང་གཉིས་ཀྱིས་ནི་ངའི་སྨན་ཤོད་བློ་གྲོས་ཀྱི་དེབ་དེ་ད་འདིར་བཞག་ད་ལྟ་ང་གཉིས་ངེད་ལ་རག་ཡ་མ་རག་དེ་འགྲེལ་བཤད་རྒྱག་ཡ་དྲན་པ་ཅིག་བཞག་ཨ་ནི་ཡ་ཡ་ཐུགས་རྗེ་ཆེ། ཨ་ནི་ཁྱེད་རང་གིས་ཨ་ནི་མུ་མཐུད་དེ་ཡོ། ད་མ་འོངས་པ་ལ་དངོས་གནས་དྲང་གནས་ཀྱི་ད་ལོ་རྒྱུས་ཀྱི་ཐོག་ལ་ཞབས་རྗེས་ཆེན་པོ་ཅིག་བཞག་ཐུབ་ཡ་གི་རེ་བ་དང་སྨོན་ལམ་ཡོད། ཐུགས་རྗེ་ཆེ། ཡ་ཐུགས་རྗེ་ཆེ།